ཨོ་ལགས་སོ། དེ་ནས་བཀའ་བརྒྱུད་ཚང་གི་དྲ་ཚིགས་ནང་ལོགས་ལ་བཞུགས་པའི་གི་སེར་སྐྱ་རིས་སུ་མ་ཆད་པའི་གི་མཆེད་གྲོགས་ཚང་མ་ལ་སྔ་དྲོ་ཆ་ནས་སྔ་དྲོ་འཚམས་འདྲི་བདེ་ལེགས་ཞུ་གི་རེད་ཞུ། དེ་ནས་དེ་རིང་ཉིན་མོ་འདི་ཧོར་ཟླ་12པའི་གི་ཚེས་15། ད་བོད་ཟླ་དང་པོ་གི་ཚེས་15། འོ་ད་འདི་འདྲས་ཅིག་ཆགས་སོང་བ་རེད། དེ་ཡིན་དུས་འདི་བོད་ཀྱི་ཆོས་བརྒྱུད་སྒྲུབ་བརྒྱུད་ཤིང་རྟ་བརྒྱད་ཀྱི་ནང་ལོགས་ལ་དེ་ནས་འབྲུབ་ཁུང་བཀའ་བརྒྱུད་པའི་གི་སྤྱི་མི་སྒྲ་བསྒྱུར་མར་པ་ལོ་ཙཱ་གི་འདས་མཆོད་འོ་དེ་འདྲས་ཀྱི་དུས་ཚོད་ཅིག་ཐུག་བསྡད་རེད། འོ་དེ་འདྲས་ཐུག་བསྡད་དུས་དེ་ནས་བཀའ་བརྒྱུད་ཚང་གི་དྲ་ཚོམས་ཀྱི་ཚོགས་གཙོ་མཁན་རིན་པོ་ཆེ་དཀོན་མཆོག་བློ་གསལ་གྱིས་དེ་ནས་བཀའ་བརྒྱུད་ཚང་གི་ནང་ལོགས་ལ་སྒྲ་བསྒྱུར་མར་པ་ལོ་ཙཱ་གི་དང་འབྲེལ་བའི་གི་སྐད་ཆ་ཅིག་བཤད་ན། ད་དེ་རིང་དུས་དྲན་འདྲ་བོ་ཡིན་དུས་ཅིག་ང་ཚོ་ཚོམས་ཀྱི་ནང་ལོགས་ལ་ཅིག་དུས་དྲན་འདྲ་བོ་བཟོ། དེ་འདྲ་བྱས་ན་ཡག་པོ་ཡོང་གི་འདུག་འོ་དེ་འདྲས་གསུངས་པ་རེད། དེ་ནས་ཡར་བཅར་བ་ཡིན། དེ་ནས་ཁོང་གི་བཀའ་ནང་བཞིན་བྱས། དེ་ནས་ད་སྒྲ་བསྒྱུར་མར་པ་ལོ་ཙཱ་ཆོས་ཀྱི་བློ་གྲོས་ཀྱི་ད་རྣམ་ཐར་རེད། ད་ལོ་རྒྱུས་རེད། ད་དེའི་སྐོར་དེ་སྤྱིར་བཏང་ཚང་མས་མཁྱེན་མཁྱེན་པ་རེད། ང་ཚོ་གསོལ་འདེབས་ག་འདྲས་བྱེད་ཀྱི་འདུག་ན་ཡང་སྒྲ་བསྒྱུར་མར་པ་ལོ་ཙཱ་གི་མཚན་ནས་བརྗོད། མཚན་དེ་ལ་ཡང་ཅིག་སྐུ་གསུང་ཐུགས་ཆེ་བའི་ཡོན་ཏན་དང་སྦྲགས་ནས་འོ་དེ་བརྗོད། དེ་འདྲའི་ཐོག་ནས་ཅིག་གསོལ་འདེབས་དེ་ཚོ་བྱེད་ཡོང་བ་དེ་གང་ཚོ་ད་རྗེས་དྲན་གྱི་ཆེད་དུ་རེད་བ། དེ་རྟག་པར་རྗེས་དྲན་འདྲ་བོ་ཞུ། རེ་སྐུལ་མ་འདྲ་བོ་འདོན་འདོད་ན་ཡང་རྟག་པར་རྗེས་དྲན་འདྲ་བོ་ཞུ་བསྡད་རེད་བ། རེད་དེ། ད་དེ་རིང་དམིགས་བསལ་གྱི་དུས་ཚོད་དང་སྦྲགས་ནས་འོ་དེ་འདྲ་ཅིག་ད་གང་ཤེས་ཤེས་འདྲ་བོ་ཅིག་དེ་སྟབས་བདེ་འདྲ་བོ་ཅིག་གནད་བསྡུས་འདྲ་བོ་ཅིག་ཞུ་ཡ་ཡིན། དེ་ད་འདི་དུས་དྲན་ཟེར་ཡ་འདྲ་བོ་ད་རྗེས་དྲན་ཟེར་ཡ་འདྲ་བོ་ད་འདི་ཚོ་ཅིག་ང་ཚོ་ཅིག་བོད་ཀྱི་ཆོས་བརྒྱུད་དང་ཆོས་ལུགས་དང་འབྲེལ་བ་གཅིག་པུ་མ་ཡིན་པ། ཁོ་འཛམ་བུ་གླིང་འདིའི་ཐོག་གི་ད་འགྲོ་བ་མི་གི་རིགས་ཚང་མ་གི་ཐུན་མོང་གི་རིག་གནས་འདྲ་བོ་ཞིག་ཆགས་བསྡད་ཡོད་རེད་བ། དེ་འཛམ་གླིང་ཤར་ནུབ་སྟེང་འོག་ཟེར་ན་རེད། ད་ག་འདྲས་གཅིག་ལ་བལྟས་པ་ཡིན་ན་ལུང་པ་སོ་སོའི་གི་རླབས་ཆེན་གྱི་མི་སྣ་ད་ཆོས་སྲིད་གང་གི་ཐོག་ནས་རིག་གནས་ཀྱི་སྒོ་གང་གི་ཐོག་ནས་ཡིན་ན་ཡང་ཅིག་རླབས་ཆེན་གྱི་མི་བུ་དེ་ཚོ་ཚང་མ་ལ་རྗེས་དྲན་ཞུ་ཡ། རྗེས་དྲན་ཞུ་བ་དང་མ་ཚད་པའི་གི་དེ་ཚོ་གི་ཅིག་དྲན་གསོ་ཁང་དེ་འདྲ་མང་པོ་ཅིག་ད་ས་ཕྱོགས་གང་ས་ལ་སོང་ན་མཇལ་རྒྱུ་ཡོད་ལྡན་གྱི་ཆབ་སྲིད་པ་ཡིན་ན་རེད། འོ་དེ་ནས་ཅིག་སྲིད་དོན་པ་ཡིན་ན་རེད། དམག་དོན་པ་ཡིན་ན་རེད། རྩོམ་རིག་པ་ཡིན་ན་རེད། སྙན་ངག་པ་ཡིན་ན་རེད། བཟོ་རིག་པ་ཡིན་ན་རེད། འོ་རྒྱལ་པོ་ཡིན་ན་རེད། བློན་པོ་ཡིན་ན་རེད། ཆོས་ལུགས་མི་སྣ་ཡིན་ན་རེད། འོ་དེ་ཚང་མ་ལ་དེ་འདྲ་ཅིག་ཡོང་བསྡད་པ་རེད། དེ་འདི་དུས་དྲན་བྱས་ནས་དེ་ཚོ་བཀའ་དྲིན་རྗེས་སུ་དྲན་པ་བྱས་ནས་དེ་ཚོ་མི་རིགས་ལ་ལེགས་སྐྱེས་མང་པོ་ཅིག་ཕུལ་བཞག་རེད། ལུས་སེམས་གཉིས་ཀྱི་འཚོ་གནས་ཀྱི་ཐོག་ལ། འོ་དེ་འདྲ་གི་བྱེད་སྲོལ་ཅིག་ཡོངས་ཁྱབ་འདྲ་བོ་རེད། དེ་འདུག་དེ་ནས་ཕྱོགས་གང་གི་ཐོག་ནས་ཡིན་ན་ཡང་དེ་བྱས་བསྡད་དུས་ཅིག་བོད་རིགས་འདྲ་བོ་ཅིག་རེད། དེའི་ནང་ལོགས་ལ་ཡང་ཆོས་བརྒྱུད་དང་འབྲེལ་སོང་བ་ཡིན་དུས་ཆོས་བརྒྱུད་དང་འབྲེལ་བའི་གི་བླ་མ་གོང་མ་དེ་ཚོ་གི་བཀའ་དྲིན་རྗེས་སུ་དྲན་དགོས་ཡ་དེ་ད་གལ་ཆེན་པོ་འདྲ་བོ་ཅིག་ཆགས། བླ་མ་གོང་མ་གོང་མ་དེ་ཚོ་མེད་ན་ཕྱི་མ་ཕྱི་མ་དེ་ཚོ་ཡོང་གི་མ་རེད། ཕྱི་མ་ཕྱི་མ་དེ་ཚོ་མེད་ན་ད་ལྟ་ད་ལྟ་དེ་ཚོ་གི་ཅིག་རྨང་གཞི་འདྲ་བོ་དེ་དང་དེ་འདྲ་ཅིག་ཡོང་གི་མ་རེད་བ། དེ་ཚོ་བཀའ་དྲིན་ལ་བརྟེན་ནས་དེ་བྱུང་བསྡད་པ་ཤ་སྟག་ཡིན་དུས་ཡང་རྗེས་དྲན་འདྲ་བོ་ཞུ་དགོས་ཡ་དེ། རྗེས་དྲན་འདྲ་བོ་བྱེད་ཡ་དང་བཤད་པ་བཟོ་བ་དང་བཤད་པ་རྗེས་སུ་དྲན་པ་དེ་ཡ་རབས་ཀྱི་ཁྱད་ཆོས་ཡིན། ད་རྗེས་སུ་མ་དྲན་པ། བཤད་པ་མི་བཟོ་བ། བཤད་པ་མི་དྲན་པ། དེ་ཚོ་མ་རབས་ཐ་ཤལ་གོ་རྒྱུ་དང་འདྲ་བོ་མེད་པ་དེ་འདྲ་རེད་གསུངས་འདུག་འོ་ད་དེ་འདྲ་གི་ཐོག་ནས་དེ་རིང་དེ་འདྲ་ཅིག་གང་ཤེས་པ་ཅིག་རོབ་ཙམ་ཅིག་ད་མཁན་རིན་པོ་ཆེ་གི་བཀའ་ནང་བཞིན་བྱས། འོ་ད་དེ་འདྲ་ཞུ་ཡ་ཡིན། དེ་ལས་སྒྲ་བསྒྱུར་མར་པ་ལོ་ཙཱ་འདི་རབ་བྱུང་གི་གོང་གི་ཆུ་བྱི་ལོ། ད་སྤྱི་ལོ་བྱས་ན་སྤྱི་ལོ་12་ལོར་སྐུ་འཁྲུངས་པ་རེད་བ། དེ་ནས་རབ་བྱུང་གཉིས་པ་གི་མེ་གླང་སྤྱི་ལོ་1897་ལོ་ལ་སྐུ་བདེ་བར་གཤེགས་སོང་བ་རེད། དགུང་ལོ་88་ལ་སྐུ་བདེ་བར་གཤེགས་སོང་བ་རེད། དེ་ནས་ད་ལྟ་བར་དུ་བྱས་ན་ད་ལོ་927། འོ་ད་དེ་འདྲ་འཁོར་བའི་གི་དུས་ཚོད་ཅིག་འོ་དེ་ཆགས་བསྡད་ཡོད་རེད། ད་ཁ་སང་ཡིན་ན་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་གངས་ཅན་འགྲོ་བའི་གི་སྤྱི་མེས་རྗེ་བཙུན་རིན་པོ་ཆེ་གི་འདས་མཆོད་འཁེལ་བ་རེད་བ། ད་དེ་ཡིན་དུས་འདི་ཡང་ང་ཚོ་གོ་ནོར་འདྲ་བོ་མ་ཐེབས་པའི་བྱས་ཏེ་གལ་ཆེན་པོ་རེད། ཁ་སང་རྗེ་བཙུན་གྱི་འདས་མཆོད་བྱས། དེ་རིང་མར་པ་གི་འདས་མཆོད་བྱས་དུས་ཅིག་རྗེ་བཙུན་ཉི་མ་གཅིག་གི་སྔོན་ལ་གཤེགས་སོང་མེད་འགྲོ་བསམ་པ་དེ་འདྲས་ཡོང་སྲིད་རེད་བ། འགའ་ཤས་ཀྱིས་སྔོན་མ་དེ་འདྲས་ཡོང་འདུག་བ། དེ་སེ་ར་གི་བཞི་མཆོད་དགའ་ལྡན་གྱི་ལྔ་མཆོད་རེད་བ། དེ་སེ་ར་གི་བཞི་མཆོད་དེ་བྱམས་ཆེན་ཆོས་རྗེ་གི་འདས་མཆོད་བྱས། དགའ་ལྡན་ལྔ་མཆོད་དེ་རྗེ་ཙོང་ཁ་པ་གི་འདས་མཆོད་བྱས། དེ་ནས་རྗེ་རིན་པོ་ཆེ་བླ་མ་བྱས། བྱམས་ཆེན་ཆོས་རྗེ་དེ་སློབ་བུ་རེད་བ། དེ་ཁ་ཤས་ཀྱིས་དེ་འགྲེལ་བཤད་བརྒྱབ་ནས། དེ་ནས་བྱམས་ཆེན་ཆོས་རྗེ་ཉི་མ་གཅིག་སྔ་གི་འདུག་ཟེར་དུས། འོ་དེ་རེད། བྱམས་ཆེན་ཆོས་རྗེ་དེ་རྗེ་ཙོང་ཁ་པ་གཤེགས་སོང་བ་དེ་ཚོ་ཁོང་གཟིགས་ནས། ད་ང་བླ་མ་གཤེགས་པ་མཐོང་འདུག་ཁྱོན་ནས་མི་འདུག་ཟེར། དེ་ང་རང་སྔོན་ལ་ད་ཤི་སོང་ན་ཏག་ཏག་རེད་དགོངས་ནས། དེ་ཁོང་ཉི་མ་གཅིག་སྔོན་ལ་ཡ་དེ་འདྲའི་འཕོ་བ་འདྲ་བོ་བརྒྱབ་བྱས་གཤེགས་སོང་རེད། དེ་འདྲའི་འགྲེལ་བཤད་ལོག་པ་བརྒྱབ་ཡོད་རེད་བ། ད་ཅིག་ཉི་མ་གཅིག་སྔོན་ལ་གཤེགས་སོང་བ་ཅིག་རེད་བསམ་ནས། དོན་དངོས་ཐོག་ལ་རྗེ་རིན་པོ་ཆེ་མྱ་ངན་ལས་འདས་ལོ་བཅུ་ཕྲག་ཁ་ཤས་ཀྱི་རྗེས་ལ་དེ་ནས་བྱམས་ཆེན་ཆོས་རྗེ་འདས་པ་རེད་བ། དེ་ག་ནང་བཞིན་སྒྲ་བསྒྱུར་མར་པ་ལོ་ཙཱ་འདས་ནས་ལོ་མང་པོ་ཞིག་གི་རྗེས་ལ་རྗེ་བཙུན་རིན་པོ་ཆེ་མྱ་ངན་འདས་པ། ད་དེ་གི་གོ་རིམ་འདྲ་བོ་དེ་ཡང་དེ་ཞིག་ཤེས་དགོས་ཡ་ཅིག་རེད་བསམ་གྱི་འདུག་ད་དེ་ནས་སྒྲ་བསྒྱུར་མར་པ་ལོ་ཙཱ་གི་མ་སྐུ་གི་ཆེ་བ་འདྲ་བོ། སྐུ་གསུང་ཐུགས་ཀྱི་ཆེ་བ་འདྲ་བོ་བརྗོད་ཡོང་བ་ཡིན་ན། རྫོགས་པའི་སངས་རྒྱས། འགྲོ་མགོན་འཇིག་རྟེན་གསུམ་གྱི་མགོན་པོ་གིས་གསུངས་བཞག་པའི་གི་བཀའ་བརྒྱུད་ཀྱི་སྒྲུབ་པའི་ནང་ལོགས་ལ། སེམས་ཉིད་འོད་གསལ་དབྱིངས་ལས་མ་གཡོས་ཤིང་། གསང་སྔགས་ཡོན་ཏན་མ་ལུས་རྫོགས་མཛད་ནས། རྡོ་རྗེ་ཐེག་པས་འགྲོ་རྣམས་སྨིན་མཛད་པའི། རྗེ་བཙུན་ལྷོ་བྲག་པ་ལ་ཕྱག་འཚལ་ལོ། ཟེར་བ་ད་དེ་གསུངས་གནང་ཡོད་རེད་བ། དེ་གི་ཁོང་གི་རྣམ་ཐར་གྱི་སྡོམ་ཚིག་འདྲ་བོ་ཅིག་བཀོད་བཞག་འདུག་ད་དེ་དང་དེ་འདྲ་བའི་ཐོག་ནས་སྡོམ་ཚིག་མང་པོ་ཅིག་ཡོད་རེད། དེ་ད་ཚང་མ་གི་རྟག་པར་འདོན་བསྡད་ཀྱི་རེད། འདོན་བསྡད་དུས་དེ་ཚིག་དུམ་རེ་རེ་ནས་མར་དགོངས་པ་བཞེས་ནས་འདོན་གྱི་རེད་བ། དེ་དགོངས་པ་བཞེས་ཡོང་ན་རྣམ་ཐར་ཆ་ཚང་འོ་དེ་འདྲ་ཅིག་གསལ་བཤད་ཡོད་བསྡད་པ་གསལ་པོ་གསུངས་བཞག་པ་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ནས་འདི་ནས་མར་དེ་རིང་ཅིག་མར་ཁོང་གི་རྣམ་ཐར་ཅིག་དེང་དུས་ཀྱི་བཤད་སྟངས་འདྲ་བོ་བྱས་ན་དེ་ཅིག་ལེའུ་ལེའུ་འདྲ་བོ་དང་ས་མཚམས་ས་མཚམས་འདྲ་བོ་དང་དེ་འདྲའི་གི་ཐོག་ནས་མར་མཚམས་སྦྱོར་འདྲ་བོ་ཞུ་བསྡད་ཡ་དེ་འདྲ་རེད། ད་དེ་ནས་ཡང་ཅིག་ཁ་ཤས་ཀྱི་དེ་ཆེ་བ་དང་ཁྱད་ཆོས་ཀྱི་ཐོག་ནས་མར་ཞུ་བསྡད་ཀྱི་འདུག་དེ་དུས་ད་སྒྲ་སྒྱུར་མར་པ་ལོ་ཙཱ་ནས་བྱུང་བའི་ཅིག་བཀའ་བརྒྱུད་རིན་པོ་ཆེ་གི་ཆོས་ཟེར་ན་རེད། དེ་གི་སྨན་འཁྲུལ་གྱི་བརྒྱུད་པ་ཟེར་ན་རེད། དེ་གི་ཅིག་མར་ཁྱད་ཆོས་ཟེར་ན་རེད། ཁྱད་པར་གྱི་རང་བཞིན་ཟེར་ན་རེད། ཆེ་བ་ཟེར་ན་རེད། འོ་དེ་གི་ཐོག་ནས་སྒྲ་སྒྱུར་མར་པ་ལོ་ཙཱ་ཆོས་ཀྱི་བློ་གྲོས་ཀྱི་སྐུ་ཚེ་གི་མཛད་པ་དེ་རོབ་ཙམ་ཅིག་མར་མཚོན་ཐུབ་པ་དེ་འདྲ་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་དང་པོ་དེ་ཁོང་བྱོན་པའི་གི་ད་ཆོས་ཀྱི་སྒོར་ཞུགས་ནས་རྒྱ་གར་འཕགས་པའི་ཡུལ་ལ་ཆོས་གསན་པ་རེད་བ། དེ་ཡིན་དུས་དེ་གི་སྐབས་དེ་དུས་ཀྱི་ད་དུས་བབ་ཟེར་ག་རེད། དུས་ཚོད་ཀྱི་རང་བཞིན་གྱི་ཅིག་ཁྱད་ཆོས་ཟེར་ན་རེད། ཆེ་བ་ཅིག་རེད་ཤག་དང་པོ་དེ། དེ་ག་འདྲ་རེད་ཞུས་པ་ཡིན་ན་ད་ཁོང་ཕར་ཕེབས་ཡ་དེ་བསྟན་པ་ཕྱི་དར་གྱི་དུས་ཚོད་རེད། བསྟན་པ་ཕྱི་དར་གྱི་དུས་ཚོད་དེ་རྒྱ་གར་འཕགས་པའི་ཡུལ་ལ་ག་འདྲ་ཆགས་སོང་རེད་ཟེར་ན། སྔགས་ཀྱི་ཆོས་གཉིས་ཀ་དཔེ་ཆ་ཚང་དེ་མ་ཉམས་པ་བཤད་སྒྲུབ་གང་གི་ཐོག་ནས་དཔེ་ཕུན་སུམ་ཚོགས་ཤོས་ཀྱི་ད་དུས་ཚོད་ཅིག་ཆགས་སོང་རེད། ལྷག་པར་དུ་ཁོང་གི་སློབ་གཉེར་བྱེད་ཡ་དེ་གསང་སྔགས་རྡོ་རྗེ་ཐེག་པ་རེད་བ། རྡོ་རྗེ་ཐེག་པ་དེ་རྒྱ་གར་འཕགས་པའི་ཡུལ་མར་འཕེལ་རིམ་འདྲ་བོ་ཞིག་ང་ཚོ་ལོ་རྒྱུས་ཐོག་ནས་མར་བལྟས་ཡོང་པ་ཡིན་ན། སྤྱིར་བཏང་རྡོ་རྗེ་ཐེག་པ་དེ་སྟོན་པ་ཤཱཀྱ་ཐུབ་པ་དེ་ཉིད་རྡོ་རྗེ་འཆང་གི་སྐུར་བཞེངས་ནས་གསུངས་པ་ཡིན་པ་དེ་མཁས་གྲུབ་ཚང་མས་ཞལ་མཐུན་པ་ཡིན་ན། མི་ཡུལ་ལ་མར་མངོན་གསལ་དོད་པོ་གི་ཐོག་ནས་མར་དར་འཕེལ་འདྲ་བོ་ཡོང་ཡ་དེ་གི་ལོ་རྒྱུས་ཀྱི་མར་འཕེལ་རིམ་ལ་བལྟས་པ་ཡིན་ན། དེ་ནི་སྤྱི་ལོ་དུས་རབས་7 པའི་ནང་ལོགས་ལ་ད་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་དོན་དུ་མར་རིམ་པས་རིམ་པས་འདྲ་བོ་བྱུང་བསྡད་པ་དེའི་གོང་གི་དུས་རབས་5 པ་6 པའི་ནང་ལོགས་ལ་ཅིག་གཟུངས་སྔགས་ཀྱི་རིགས། འོ་དེ་འདྲ་སྔགས་བཟླ་ཡག་གི་རིགས་འདྲ་བོ་དེ་ལ་གསང་སྔགས་ཟེར་མིང་བཏགས་བཞག་པ་དེ་འདྲས་ཏོག་ཙམ་ཏོག་ཙམ་དར་བསྡད་པ། ད་7 པའི་ནང་ལོགས་ལ་དེ་ནས་ད་རྒྱུད་སྡེ་འོག་མ་དེ་ཚོ་རིམ་པས་རིམ་པས་དར་ཡོང་པ། དེ་ནས་དུས་རབས་8 པ་གི་ནང་ལོགས་ལ་གཞི་ནས་དེ་ནས་གསང་སྔགས་བླ་མེད། བླ་མེད་ཀྱི་ནང་ལོགས་ལ་སྔ་ཤོས་འདྲ་བོ་དེ་གསང་འདུས། འོ་དེ་དར་ཡོང་པ། ད་དེ་ཚོ་མར་རིམ་པས་རིམ་པས་ཀྱི་ལོ་རྒྱུས་ཀྱི་འཕེལ་རིམ་ལ་བལྟས་ཡོང་དུས། ད་རྗེ་བཙུན་མར་པ་ལོ་ཙཱ་རྒྱ་གར་འཕགས་པའི་ཡུལ་ལ་ཕེབས་པའི་སྐབས་སུ་དེ་ནས་གསང་སྔགས་དེ་ཅིག་ནང་པ་ཚང་མ་གི་ཤེས་རྟོགས་འདྲ་བོ་ཐུབ་བསྡད་པ། ལྷག་པར་དུ་ནང་པ་གི་ཆོས་ཀྱི་གདན་ས་རྡོ་རྗེ་གདན་ཨོ་ཏནྟ་པུ་རི་བི་ཀྲ་མ་ལ་ཤཱི་ལ་དེ་ཚོ་ནང་ལོགས་ལ་ཅིག་མཐོ་རིམ་གྱི་འཛིན་གྲྭ་ལྟ་བུའི་ནང་ལོགས་ལ་གསང་སྔགས་ཀྱི་འཆད་ཉན་ཡོང་གི། དེ་ནས་འཆད་ཉན་ཙམ་མ་ཚད་པའི་གི་གསང་སྔགས་ཀྱི་སྨིན་གྲོལ་གྱི་ཉམས་ལེན་ལ་བརྟེན་ནས་ད་གྲུབ་ཆེན་80་ལ་སོགས་པའི་གྲུབ་ཐོབ་མང་པོ་ཅིག་བྱུང་དང་འབྱུང་བཞིན་པ་དེ་འདྲ་ཅིག་གསང་སྔགས་དེ་དར་ཞིང་སྨིན་པའི་གི་སྐབས། འོ་དེ་དུས་རབས་དེ་འདྲ་ཅིག་ཆགས་བསྡད་པ། རྒྱབ་ལྗོངས་འདྲ་བོ་དེ་དེ་འདྲ་ཅིག་གི་དུས་ཚོད་ཅིག་ཆགས་བསྡད་པ་དེ་ད་ཁོར་ཡུག་འདྲ་བོ་ཆ་རྐྱེན་ཡག་ཤོས་ཅིག་རེད་པ། འོ་དེ་གི་ཅིག་བྱས་པ་ཅིག་མཐོང་བསྡད་ཀྱི་ཡོད་རེད། དེ་མ་གཏོགས་ཅིག་གི་ཡང་ཁ་ཤས་ས་ལ་ཉམས་ཁ་ཤས་ས་ལ་ཡོད་རེད་མ་རེད་ཟེར་འདྲ་བོ། ད་དེ་འདྲས་ཅིག་རབ་རིབ་ཅིག་གི་ནང་ལ་ཕྱིན་པ་ཡིན་ན་དེ་དམིགས་བསལ་འདྲ་བོ་ཅིག་དང་ཁྱད་ཆོས་འདྲ་བོ་མེད་པ། འོ་དེ་ལ་དོགས་གཞི་འདྲ་བོ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་འདྲས་ཅིག་རེད་འདུག་དེ་ནས་ཁོང་དངོས་སུ་གི་ཕེབས་ནས་མར་གཏུགས་ས་གི་གཙུག་ལག་ཁང་ཟེར་ན་རེད། དེ་གི་ཁུངས་ཀྱི་ཅིག་ཁྱད་ཆོས་ཟེར་ན་རེད། ཁྱད་འཕགས་ཀྱི་རང་བཞིན་ཟེར་ན་རེད། ཆེ་བ་དེ་ག་འདྲས་རེད་ཟེར་ན། ཁོང་རྒྱ་གར་འཕགས་པའི་ཡུལ་ལ་ཕར་ཕེབས་དུས་ཀྱི་གཏུགས་ས་དེ་ད་གསང་སྔགས་ཀྱི་གདན་ས་ཆེ་ཤོས་དེ་བི་ཀྲ་མ་ལ་ཤཱི་ལ། མཁས་པ་དགུ་ཕྲུག་གི་གདན་ས། དེ་ནས་ཨོ་ཏནྟ་པུ་རི། དེ་ནས་རྡོ་རྗེ་གདན། ད་ག་ནང་བཞིན་པའི་ནཱ་ལེནྡྲ། དེ་ཚོ་ཚང་མ་ལ་གསང་སྔགས་ཀྱི་བསྟན་པའི་བདག་པོ་པཎྜི་ཏ་ཆེན་པོ་མང་པོ་བཞུགས་བསྡད་པ། ལྷག་པར་དུ་བི་ཀྲ་མ་ལ་ཤཱི་ལ་དེ་གི་གདན་ས་དེ་ཚོ་གི་ནང་གཏུགས་ནས། དེ་ཚོ་གི་བླ་མའི་གི་ཞབས་ལ་གཏུགས་ནས། འོ་དེ་འདྲ་བྱས་པ་རེད་མ་གཏོགས་ཅིག་གིས་ཅིག་དེ་བལ་ཡུལ་དུ་བ་ཅིག་ཕེབས་རེད། ནགས་ཁྲོད་ཅིག་ལ་ཅིག་མཇལ་བ་རེད། འོ་ཅིག་དེ་འདྲ་ཅིག་གཞན་ཅིག་དུ་བ་ཅིག་ལ་མཁས་གྲུབ་ཅིག་ས་ཁུག་ལུང་ཁུག་ཅིག་ལ་མཇལ་བཞག་པ་རེད་ཟེར་ཡ་འདྲ་བོ། ཨ་ནི་ཅིག་པཎྜི་ཏ་ཅིག་འཁྱམས་ཡོང་མཁན་ཅིག་ལ་གཏུགས་བཞག་པ་རེད་ཟེར་ཡ་འདྲ་བོ། དེ་འདྲ་འདྲ་བོ་མ་ཡིན་པ། དངོས་སུ་གི་ད་ནང་པའི་གི་མདོ་སྔགས་ཀྱི་བཤད་སྒྲུབ་ཀྱི་ལྟེ་གནས་སྐབས་དེ་དུས་ལ་འཛམ་བུ་གླིང་ལ་ཚང་མས་ཀྱི་ཚད་མ་བརྩི་ས་གདན་ས་ཆེ་ཤོས་དེ་ཚོ་གི་པཎ་གྲུབ་ལ་གཏུགས་བཞག་པ། གདན་ས་དེ་ཚོ་རང་ལ་ཕར་གཏུགས་བཞག་པ། འོ་ཞབས་དངོས་སུ་བཅགས་ནས་ཕར་གཏུགས་བཞག་པ། འོ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་དེ་ཐུན་མོང་མ་ཡིན་པའི་གི་ད་ཅིག་ཁྱད་ཆོས་འདྲ་བོ་ཟེར་ན་རེད། ཆེ་བ་འདྲ་བོ། འོ་དེ་ཅིག་ཆགས་བསྡད་པ་རེད། དེ་ནས་ད་གཏུགས་ས་གི་པཎ་ཆེན་པཎྜི་ཏ་དང་པཎ་གྲུབ་རེད་བ། དེ་ཚོ་གི་ཅིག་ཁྱད་འཕགས་ཀྱི་རང་བཞིན་ཟེར་ན་རེད། ཆེ་བ་དེ་འདྲ་ཅིག་ཆགས་འདུག་ད་དེ་ནས་ཁོང་གི་རྣམ་ཐར་ལ་མར་ཅིག་ཀློག་ཡོང་པ་ཡིན་ན། རྗེ་མར་པ་ལོ་ཙཱ་གི་རྣམ་ཐར་ལ་ཀློག་པ་ཡིན་ན། དེ་ནས་གཏུགས་ས་དེ་གང་ཡིན་སོང་ཟེར་ན། ཁྱད་པར་གྱི་སྒྲུབ་སྡེ་45། སྣང་བ་འགྱུར་ངེས་13། དེ་མིན་གྱི་ད་པཎ་གྲུབ་མང་པོ་ཡོད། གཙོ་བོ་དེ་ད་པཎ་ཆེན་ནཱ་རོ་པ་དང་མཻ་ཏྲི་པ་ཡིན་ཟེར། ད་ཁོང་རང་གིས་གསུངས་བཞག་རེད་བ། འོ་དེ་རེད། དེ་ཡིན་དུས་ད་པཎྜི་ཏ་དེ་ཚོ་ཚང་མ་སྐབས་དེ་དུས་ཀྱི་ནང་པ་ཚང་མ་གི་རྒྱ་གར་གྱི་ནང་པ་ཚང་མས་ཤེས་བསྡད་པ། ཚང་མས་རྩོད་མེད་དུ་ཁས་ལེན་བྱས་པ། ལྷག་པར་དུ་གྲུབ་ཐོབ་45་དེའི་ནང་ལོགས་ལ་པཎ་ཆེན་ནཱ་རོ་པ་དེ་དང་མཻ་ཏྲི་པ་དེ་གཉིས་པའི་རྩོད་མེད་ཡོངས་གྲགས་ཀྱི་ཉི་ཟླ་ལྟར་གྲགས་པ་ཟེར། འོ་དེ་རེད། ཉི་ཟླ་ལྟར་གྲགས་པ། རྒྱ་གར་ཡུལ་དུ་ཉི་ཟླ་ལྟར་གྲགས་པ་ཟེར་བས་ཚང་མས་གསལ་གསལ་ཐིང་ཐིང་མཁྱེན་དང་གི་རྩོད་མེད་ཀྱི་མཁས་གྲུབ་ཆགས་ཏེ། པཎ་ཆེན་ནཱ་རོ་པ་དེ་བི་ཀྲ་མ་ལ་ཤཱི་ལའི་བྱང་ཁོག་གསུང་གི་པཎྜི་ཏ་རེད་བ། འོ་དེ་མཁས་པ་དགུ་ཕྲུགས་ཀྱི་ནང་ལོགས་ལ་བྱང་ཁོག་གསུང་བ། མཁས་པ་དགུ་ཕྲུགས་ཚང་མ་གིས་གཙུག་ཏུ་བཀུར་བསྡད་པའི་གི་པཎྜི་ཏ་ཆེན་པོ་རིག་པའི་གནས་ལྔ་ལ་མཁྱེན་པ་རྒྱས་པ་དེ་གི་མཁས་པ་ཙམ་མ་ཡིན་པ་དངོས་སུ་གི་སྒྲུབ་པ་ཉམས་ལེན་བྱས་ནས་གསང་སྔགས་ཀྱི་བསྟན་པའི་བདག་པོར་གྱུར་བསྡད་པ། འོ་རྩོད་མེད་ཡོངས་གྲགས་འདྲ་བོ་ཞིག་བོད་ཙམ་མ་ཡིན་པ་ཅིག་བོད་ནས་ཅིག་ངའི་བླ་མ་བོད་སྐད་ཅིག་དེ་འདྲ་གཏུག་གི་ཡིན་མ་ཡིན་པ། རྒྱ་གར་གྱི་ནང་པ་ཚང་མ་གི་པ་རྩོད་མེད་ཡོངས་གྲགས་འདྲ་བོ་ཆགས་བསྡད་པ་དེ་ཡིན་དུས་ཅིག་ནཱ་རོ་པ་ལ་བརྒྱུད་བསྡད་པ་དེ་མར་པ་ཙམ་མ་ཡིན་པ་ས་སྐྱ་གི་ཆོས་བརྒྱུད་མང་པོ་ཞིག་ནཱ་རོ་པ་ལ་ཐུག་བསྡད་ཡོད་རེད། བཀའ་གདམས་པ་ཞེ་པོ་ཅིག་གི་དང་འདྲ་བའི་གི་ཡང་ཆོས་མང་པོ་ཞིག་དཔེ་ནཱ་རོ་པ་ལ་ཐུག་བསྡད་པ། འོ་མཻ་ཏྲི་པ་ལ་ཐུག་བསྡད་པ། ད་དེ་ཡིན་དུས་དཔེ་རྩོད་མེད་ཡོངས་གྲགས་ཀྱི་མཁས་གྲུབ་ཆེན་པོ། འོ་ད་དེ་འདྲ་ལ་ཐུག་བསྡད་པ། དེ་ཡིན་དུས་ཅིག་པཎྜི་ཏ་དེ་ཚོ་དཔེ་ཚད་མའི་གི་སྐྱེས་བུ་ཡིན་ཏེ་རྩོད་མེད་ཡིན་པ་ཡོངས་གྲགས་ཡིན་པ། འོ་དེ་ཚོ་ཚང་མ་མཁས་གྲུབ་ཆེན་པོ་ཡིན་བསྡད་པ། དེ་འདྲ་ཞིག་རེད། ད་དེ་དུས་རྒྱ་གར་ཤར་ནུབ་ཚང་མ་ལ་ནཱ་རོ་པའི་གི་རྣམ་ཐར་བལྟས་ན་མར་ནུབ་ཕྱོགས་ལ་ཁ་ཆེ་ཡུལ་ལ་ཕེབས་ནས་འཆད་ཉན་བྱས། ཡར་རྒྱ་གར་ཤར་ཕྱོགས་འོ་ད་མཚམས་བང་ག་ལ། འོ་བང་ག་ལའི་ཡུལ་དེ་འདྲ་ལ་ཕེབས་ནས་ཡང་འཆད་ཉན་གནང་ཡ་དེ་དཔེ་ཡོངས་གྲགས་ཀྱི་ཚང་མས་ཁས་ལེན་ཐུབ་མཁན་དེ་འདྲ་གི་པཎྜི་ཏ་ཆེན་པོ། འོ་དེ་འདྲ་ཞིག་ནཱ་རོ་དང་མཻ་ཏྲི་གཉིས་དེ། མཻ་ཏྲི་པ་དེ་མངའ་བདག་མཻ་ཏྲི་པ་ཟེར་རྡོ་རྗེ་གདན་གྱི་བདག་པོ་འདྲ་བོ་གནང་བ་རེད་བ། འོ་རྡོ་རྗེ་གདན་གྱི་མངའ་བདག་མཛད་དུས་དེ་ནས་ཁོང་ལ་མངའ་བདག་མཻ་ཏྲི་པ་ཟེར་དུས་ད་བོད་སྐད་ལ་བྱས་ན་བྱམས་པ་ཞུ་འདུག་བ། མངའ་བདག་བྱམས་པ། འོ་ད་གཙོ་བོ་ཁོང་རྣམ་གཉིས་རེད། ཁོང་རྣམ་གཉིས་དེ་ནས་སྐབས་དེ་དུས་ཚང་མས་ཁས་ལེན་མཁན། ད་དེ་འདྲས་ཡིན་དུས་ཁོ་པཎྜི་ཏ་དེ་ཁོ་རང་གི་ཐོག་ནས་དམིགས་བསལ་གྱི་འདྲ་བོ་ཆགས། འོ་དེ་གི་ཅིག་ཆེ་བ་འདྲ་བོ་ཅིག་མཐོང་བསྡད་པ་ཅིག་རེད་ཤག་དེ་ནས་གཅིག་དེ་སྒྱུར་བྱེད་ཀྱི་ད་ལོ་ཙཱ་བ་མར་པ་ཁོང་རང་ཉིད་ཀྱི་ཅིག་ཁྱད་ཆོས་འདྲ་བོ་ཟེར་ན་རེད། དམིགས་བསལ་གྱི་འོ་དེ་འདྲས་ཀྱི་ཁྱད་པར་རང་བཞིན་ཅིག་མར་པ་ལོ་ཙཱ་དེ་ཅིག་མི་རང་ཚུགས་ཅན། འོ་དེ་འདྲས་ཅིག་གཤིས་ཀ་ཡིན་ན་གཤིས་ཀ་པ་རང་ཚུགས་ཅན། མི་གཞན་ལ་མི་མཐུན་མཁན། འོ་ཅིག་ཆུང་དུས་ནས་གོ་མི་གཞན་ལ་མི་མཐུན་མཁན། གཤིས་ཀ་རང་ཚུགས་ཡོང་མཁན། འོ་དེ་འདྲས་ཅིག་རེད། དེ་ཡིན་དུས་ཡབ་ཀྱིས་ཀྱང་ད་འདི་ཕ་ཡུལ་ལ་བཞག་ན་ཡོང་ས་མ་རེད། སློབ་སྦྱོང་ཅིག་མ་སྤྲད་ན་འདི་མི་ཡ་ཡུ་ཚ་བོ་ཞེ་པོ་འདུག་གསུངས་ནས། དེ་ནས་ཡང་གཙང་ལ་ཡང་སློབ་སྦྱོང་བཏང་། འབྲོག་མི་ལོ་ཙཱ་སྐུ་མདུན་ལ་ཕེབས། འབྲོག་མི་ལོ་ཙཱ་སྐུ་མདུན་ལ་ཕེབས་དུས་སྒྲ་བསླབ། སྒྲ་བསླབ་དུས་དེ་ནས་ད་དེ་འབྲོག་མི་ལོ་ཙཱ་ཆོས་ཡོངས་ཆེན་པོ་ཡིན་དུས་དེ་ནས་ཡང་ད་ཁོ་ཆུང་ཡོད་ཆེན་པོ་འདི་འདྲ་བྱེད་ཀྱི་འདུག་དེ་ང་ཡང་རྒྱ་གར་ལ་ཕར་ཕྱིན་སློབ་སྦྱོང་བྱས་ཡོང་ན་གཅིག་པ་རེད་བ། ཁོ་རྒྱ་གར་ཕྱིན་བསླབ་ཡོང་རེད། ང་རྒྱ་གར་ཕྱིན་བསླབ་ན་འགྲིག་གི་རེད་བསམ་པའི་དེ་འདྲས་ཀྱི་སྙིང་སྟོབས་ཡོད་བ། དེ་འདྲ་ཡིན་དུས་འབྲོག་མི་ལོ་ཙཱ་ཡང་ཐུགས་དགོས་ནས་ཕར་རྒྱ་གར་ལ་ཕེབས། རྒྱ་གར་ལ་ཕེབས་ནས་དེ་ནས་ཐོག་མར་བལ་ཡུལ་ལ་ཕེབས། བལ་ཡུལ་ལ་དེ་ནས་ཡང་སྒྲ་དེ་ཚོ་སྦྱངས། ས་ཆུ་དེ་ཚོ་འཕྲོད་པ་བྱེད་དུས་ལོ་ཤས་བཞུགས། ད་དེ་འདྲ་བྱས་ནས་རྒྱ་གར་ཡུལ་ལ་ཐེངས་གསུམ། བལ་ཡུལ་ལ་ཐེངས་ལྔ། ད་དེ་འདྲས་གཏོང་ནས་དཔེ་མི་དཔེ་གཤིས་ཀ་རང་ཚུགས་ཅན་ཡོང་གི། དེང་སང་འདྲ་བོ་ཡིན་ན་མི་དྲག་པོ། འོ་དེ་འདྲས་ཅིག་མི་གཞན་དག་གིས་ཅིག་བསྒྱུར་ཆོག་ཆོག་མིན་པ། རྐྱེན་ཅིག་དཀའ་ངལ་ཏོག་ཏོག་ཙམ་འཕྲད་དུས་དེར་ཕྱིར་ནུད་ཤོར་འགྲོ་མཁན་དེ་འདྲ་མ་ཡིན་པ། འོ་དེ་འདྲས་ཀྱི་མི་རང་ཚུགས་ཅན་རེད་བ། དེ་དུས་འགྲོ་མགོན་ཕག་མོ་གྲུ་པ་གིས་གསུངས་བཞག་རེད་བ། ནཱ་རོ་ཆོས་དྲུག་གི་བླ་མ་བརྒྱུད་རིམ་ནང་ལོགས་ལ་དེ་ལྷོ་བྲག་གི་མར་པ་ལོ་ཙཱ་དེ་གཞོན་དུས་སྤྱོད་པ་ཐུབ་པ་དང་། སྐྱབས་ཀྱི་དམ་ཆོས་ཉན་བཅོམ་པའི་གཙང་དང་ལྷོ་བལ་གཉིས་ཀར་བྱོན། རྒྱ་གར་ཡུལ་དུ་ཐེངས་གསུམ་བྱོན། ད་དེ་འདྲས་ཀྱི་དཀའ་ལས་བརྒྱབ་འདུག་དཀའ་ལས་བརྒྱབ་པའི་སྐབས་སུ་ཁོང་གི་རྣམ་ཐར་ནས་གསུངས་པ་ནང་བཞིན་གཅན་གཟན། ལམ་འཕྲང་། རྐུན་མ། ཇག་པ། ད་དེ་འདྲས་མང་པོ་ཞིག་དེ་ནས་ཅིག་འབུ་སྲིན་གྱི་གནོད་པ། དེ་ནས་ཅིག་ཚ་བ་གི་གདུང་བ། ས་ཆུ་མི་འཕྲོད་པ་ལ་སོགས་པ། དེ་ནས་ཅིག་འགྲོ་སོང་གཏོང་ཡག་གི་ཐོག་ནས་གསེར་གྱིས་མ་འདང་བ། དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་ཡོད་རེད། དཀའ་ངལ་མང་ཅིག་ལ་ཕར་གདོང་ལེན་བྱས་ནས་དེ་འདྲས་ཀྱི་ཕར་དཀའ་སྤྱད། དེ་འདྲས་ཀྱི་ཕར་དཔེ་མི་སྙིང་རུས་ཅན། སྡུག་རུས་ཅན། སྤོབས་པ་ཅན། དེ་འདྲས་ཅིག་རེད། དེ་ཡིན་དུས་འགྲོ་མགོན་ཕག་མོ་གྲུ་པ་གིས་མཛད་པའི་གར་གྱི་ཉམས་མགུར་ཟེར་ཅིག་ཡོད་རེད། ཚེ་ཁ་མ་དེའི་ནང་ལོགས་ལུས་སྲོག་ཕྱག་དར་ཁྲོད་ཀྱིས་དོར་བྱས་ནས། བླ་མ་སྨན་པ་ལྟ་བུར་རབ་འདུད་ཚེ། གདམས་ངག་བདུད་རྩི་བཞིན་དུ་གསོལ་མཛད་པ། རྗེ་བཙུན་ལྷོ་བྲག་པ་ལ་ཕྱག་འཚལ་ལོ། ལུས་དང་སྲོག་ལ་ཕྱག་དར་ཁྲོད་ཟེར་ནས་གད་སྙིགས་ནང་བཞིན་ཕར་སྣང་མེད་བཏང་། བླ་མ་བྱིན་ཅན་ཆོས་ཅིག་ཐོབ་རོགས་བྱས་ན་ཅི་བྱས་ན་བྱེད་བསམ་པ་དེ་འདྲས་རེད། དེ་འདྲས་ཡོད་དེ། བླ་མ་ནི་ཅིག་ནད་པ་གི་སྨན་པ་འཚོལ་བ་ནང་བཞིན་བླ་མ་མཚན་ལྡན་དེ་ཚོ་ག་ས་ག་ལ་བཙལ་ནས། བླ་མས་གནང་བཞག་པའི་གདམས་ངག་དེ་ཚོ་ནི་བདུད་རྩི་ནང་བཞིན་ངོམས་པ་མེད་པ། ད་དེ་རིང་ཅིག་ཐོབ་སོང་དེས་འགྲིག་སོང་བསམ་པ་མེད་པ། ཡང་ནས་ཡང་ནས་ཞུས་ནས་ཡང་ནས་ཡང་དུ་ཕར་སྒྲོ་འདོགས་བཅད་ནས་ད་དེ་འདྲས་བྱས་པ་རེད། དེ་དུས་ཁོང་གི་མགུར་དེ་འདྲའི་ནང་ལོགས་སོང་ན་དེ་དཔེ་ཤི་གྲབས་ཤི་གྲབས་དེ་འདྲ་ཐེངས་མང་པོ་བྱས་སོང་གསུངས་འདུག་བ། ད་དེ་འདྲས་ཀྱི་མི་དཔེ་ཏོག་རུས་ཆུང་མཁན། འོ་ཅིག་རྩ་བའི་གི་སྙིང་རུས་ཆེན་པོ་ཡོང་མཁན། དེའི་ཐོག་ནས་རྣམ་དཔྱོད་རྒྱས་ནས་དེ་ཅིག་སྐད་གཉིས་སྨྲ་བའི་གི་མཆོག་ཏུ་གྱུར་སོང་བ། ད་དེ་འདྲས་ཀྱི་ཐོག་ནས་ལོ་ཙཱ་བ་རང་ལ་ཡང་ཅིག་ཐུན་མོང་མ་ཡིན་པའི་གི་འོ་དེ་ཁྱད་ཆོས་ཆེན་པོ་འོ་དེ་འདྲས་ཅིག་ཆགས་བསྡད་འདུག་ད་དེ་ནས་འདི་རེ་རེ་ནས་ཞུ་མི་དགོས་རེད། རྣམ་ཐར་ནང་ཁ་གསལ་པོ་རེད། དེ་ནས་སྙིང་སྟོབས་ཆེན་པོ་འཕགས་ཡུལ་ལན་མང་བགྲོད་སོགས་ནམ་རྒྱུན་ནས་ཅིག་གུ་བསྟོད་པ་མང་པོ་གནང་ཡོད་རེད། དེ་གསལ་བསྡད་རེད། ད་དེ་ནས་ཁོང་གིས་བསྒྱུར་ཡོང་པའི་གི་ད་ཚེ་གསང་སྔགས་རྡོ་རྗེ་ཐེག་པའི་གསང་ཆེན་ཆོས་ཀྱི་ཆེ་བ་དེ་ཚོ་བྱས་ན་ཆོས་པའི་ཁུངས་ཐུབ་ལུང་ཐུབ་ཡིན་མཁན། ནང་པ་རྩོད་མེད་ཀྱི་ནང་པ་གི་ད་ཡིན་པ། དེ་ནང་ལོགས་ལ་ཅིག་གསང་སྔགས་རྡོ་རྗེ་ཐེག་པ་དེ་ནང་པའི་ཆོས་ཀྱི་ཡང་སྙིང་རེད། ནང་པའི་བསྟན་པ་རིམ་པ་ལ་ཡར་འཕེལ་རྒྱས་པ་འདྲ་བོ་ཕྱིན་ཡོང་དུས་ཐོག་མར་ད་ང་ཚོ་ནང་པའི་ལོ་རྒྱུས་རྙིང་པར་བཤད་ན་རེད། དེང་དུས་ཀྱི་ལོ་རྒྱུས་བཤད་སྟངས་བཤད་ན་རེད། གདོད་མའི་ནང་པ། ཉན་ཐོས་ཀྱི་སྐབས་ཀྱི་ནང་པ། ཐེག་ཆེན་སྐབས་ཀྱི་ནང་པ། དེ་ལ་ཡར་འཕེལ་རིམ་གསུམ། དེ་ནས་གསང་སྔགས་ཀྱི་དུས་རིམ། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར། དེ་ནས་བླ་མེད་རྡོ་རྗེ་ཐེག་པའི་གི་དུས་རིམ་འདྲ་བོ་ཅིག་ཡོད་རེད་བ། དེ་དུས་ད་ཁོང་གི་སྐབས་དེ་ན་རྡོ་རྗེ་ཐེག་པའི་བསྟན་པ་དེ་དཔེ་དར་ཞིང་རྒྱས་པ། འཆད་ཉན་སྒོམ་སྒྲུབ་གང་གི་ཐད་ནས་དཔེ་སྨིན་བཞིན་པའི་སྐབས་འདྲ་བོ། འབྲས་བུ་སྨིན་བཞིན་པའི་དེ་འདྲ་ཡིན་དུས། དེ་ནས་ཁོང་གིས་བླ་མ་དེ་ཚོ་སྐུ་མདུན་ལ་དཔེ་ཞུ་དག་འདྲ་བོ་བྱས་ནས། བླ་མ་མཚན་ལྡན་དེ་ཚོ་སྐུ་མདུན་གྲུབ་ཐོབ་45་སོང་རེད། དེ་ནས་ལྷོ་དུག་མཚོ་ཁོལ་མ། ད་དུག་མཚོ་ཁོལ་མ་ཟེར་དུས་ཆུ་ཚན་གྱི་གླིང་དེ་འདྲའི་ནང་ཕར་ཕྱིན་ནས་དཔལ་ཞི་བ་བཟང་པོ་ཀུ་ཀུ་རི་བའི་སྐུ་མདུན་ལ་མ་ཧཱ་མ་ཡ་སྒྱུ་མ་ཆེན་མོ་གི་ཆོས་སྐོར་དེ་ཚོ་མཐའ་ཆོད་གྲུབ་པ་བཏང་ནས། དེ་ནས་དབྱིབས་རྣལ་འབྱོར་གསུམ་ཟེར་ཡོད་རེད་བ། དམན་པ་དབྱིབས་ཀྱི་རྣལ་འབྱོར། ཟབ་པ་སྔགས་ཀྱི་རྣལ་འབྱོར། མཐར་ཐུག་ཆོས་ཀྱི་རྣལ་འབྱོར་ཟེར་ཡ་འདྲ་བོ། ད་དེ་ཚོ་ཆ་ཚང་ལ་དཔེ་སྒྲོ་འདོགས་བཅད་ནས་ཅིག་ཞུས་བཞག་པ་དེ་འདྲ་ཡིན་དུས། དེ་ནས་ཁོང་གིས་བླ་མ་དེ་ཚོ་སྐུ་མདུན་ལ་དཔེ་ཞུ་དག་འདྲ་བོ་བྱས་ནས། བླ་མ་མཚན་ལྡན་དེ་ཚོ་སྐུ་མདུན་གྲུབ་ཐོབ་45་སོང་རེད། དེ་ནས་ལྷོ་དུག་མཚོ་ཁོལ་མ། ད་དུག་མཚོ་ཁོལ་མ་ཟེར་དུས་དེ་རེད་དོ། ང་ཚོ་ཆུ་ཚན་གྱི་གླིང་དེ་འདྲའི་ནང་ཕར་ཕྱིན་ནས་དཔལ་ཞི་བ་བཟང་པོ་ཀུ་ཀུ་རི་བའི་སྐུ་མདུན་ལ་མ་ཧཱ་མ་ཡ་སྒྱུ་མ་ཆེན་མོ་གི་ཆོས་སྐོར་དེ་ཚོ་མཐའ་ཆོད་གྲུབ་པ་བཏང་ནས། དེ་ནས་དབྱིབས་རྣལ་འབྱོར་གསུམ་ཟེར་ཡོད་རེད་བ། དམན་པ་དབྱིབས་ཀྱི་རྣལ་འབྱོར། ཟབ་པ་སྔགས་ཀྱི་རྣལ་འབྱོར། མཐར་ཐུག་ཆོས་ཀྱི་རྣལ་འབྱོར་ཟེར་ཡ་འདྲ་བོ། ད་དེ་ཚོ་ཆ་ཚང་ལ་དཔེ་སྒྲོ་འདོགས་བཅད་ནས་ཅིག་ཞུས་བཞག་པ། འོ་དེ་ནས་ནུབ་ལ་གི་བྲག་གི་གཙུག་ལག་ཁང་ལ་དཔལ་ཡེ་ཤེས་སྙིང་པོ་ཞབས་ལ་གཏུགས་པ་ཡིན་གསུངས་པ་རེད། དེ་སྐུ་མདུན་ལ་དེ་ནས་དཔལ་གསང་བ་འདུས་པ་དང་ཕ་རྒྱུད་གསང་བ་འདུས་པ་རྣལ་འབྱོར་བླ་མེད་ཀྱི་ནང་ལོགས་ལ་ད་རྩ་བའི་གི་གཞི་ཆེ་ཤོས་ཀྱི་ད་གསང་འདུས་དེ་ཆགས་བསྡད་རེད་བ། འོ་དེ་གསང་འདུས་དེ་ལ་ལུགས་ནི་གསང་འདུས་འཕགས་ལུགས་ཟེར། གསང་འདུས་འོ་དེ་སྐོར་དེ་ཆ་ཚང་བཤད་སྒྲུབ་གཉིས་ཀའི་ཆ་ནས་ཆ་ཚང་། དེ་ནས་གསང་འདུས་ཀྱི་རྒྱུད་ཆེ་ཤོས་གཉིས་མེད་རྣམ་རྒྱལ་ཟེར་ཡོད་རེད་བ། འོ་ད་རྒྱུད་སྡེ་ཆེ་ཤོས་ཀྱི་དེ་ཚོ་ལ་སོགས་པ་བསྒྱུར་ཞུས་གནང་ཡ། ད་དེ་ནས་བྱང་གི་སྒོ་སྲུང་མཁན་འོ་པཎྜི་ཏ་ཆེན་པོ་ནཱ་རོ་པ། འོ་དེ་གཉིས་ཞབས་ལ་གཏུགས་ནས་བྱང་པུ་པ་ཧ་རི་ལ་ནཱ་རོ་པའི་སྐུ་མདུན་ལས་དེ་ནས་དགྱེས་རྡོར་བདེ་མཆོག་ལ་སོགས་པ་དག་པའི་ཆོས་འཁོར་མང་པོ་ཅིག་གསན་ཡོད་རེད་བ། མཐར་ཐུག་གི་སྒྲོ་འདོགས་འདྲ་བ་གཅོད་ས་དེ་ནཱ་རོ་པ་ཆགས་སོང་རེད། དེ་ནས་ཤར་རྒྱལ་རབས་མེ་དང་འབར་བའི་ནང་ལོགས་ལ་གྲུབ་ཆེན་མཻ་ཏྲི་པའི་ཞབས་ལ་གཏུགས་ནས། དེ་ནས་ཕྱག་རྒྱ་ཆེན་པོ། དེ་ནས་རྒྱུད་བསྟོད་པ་གླུ་བླངས་དོ་གལ། འོ་ད་དེ་འདྲ་དེ་དང་དེ་ལ་སོགས་པ་ཡང་ཆོས་མང་པོ་ཅིག་ལ་གསན་བསམ་མཛད་པ། དེ་ནས་རྣལ་འབྱོར་མ་རུས་པའི་རྒྱན་ཅན་དེ་ད་དེ་གཏུགས་ས་དེ་ཁ་ཤས་ཀྱི་ནང་ལོགས་ལ་དུར་ཁྲོད་སོ་ས་གླིང་ཟེར་ཡོང་གི་འདུག་དེ་སྐུ་མདུན་ལ་དེ་ནས་གདན་བཞི། མ་རྒྱུད་གདན་བཞི་གི་སྐོར་ཆ་ཚང་ད་དེ་གསན་རེད་བ། འོ་དེ་གསན་བསམ་གནང་། སྨིན་དྲུག་གི་རྒྱུད་ཐམས་ཅད་གསན་བསམ་གནང་ས་དེ་རེད། ད་ལྷག་པར་དུ་ནཱ་རོ་པའི་སྐུ་མདུན་ལ་དེ་ནས་ད་དགྱེས་རྡོར་མ་ཡ་གདན་བཞི་བདེ་མཆོག་དེ་ད་མ་རྒྱུད་རྣམ་བཞི་ཟེར། ད་ཁོང་ནས་བརྒྱུད་ཡོང་པ་དེ་གི་མ་མཐའ་ཆོད་འདྲ་བོ་ཆ་ཚང་ན། ཁྱད་པར་དུ་དེ་ནས་བདེ་མཆོག་སྙན་བརྒྱུད་དང་འབྲེལ་བའི་བདེ་མཆོག་62། 13མ། ལྷ་ལྔ་མ། ལྷན་སྐྱེས་མ་ཟེར་འདྲ་བོ། དེ་ནས་ཡུམ་ཀ་ཕག་མོ། ལྷ་མོ་15། བདུན་མ། དེ་ནས་ལྷ་མོ་ལྔ། ལྷན་སྐྱེས་ཀྱི་དེ་འདྲས། དེ་ནས་སྲས་པོ་སྐོར་གསུམ་ལ་སོགས་པ། འོ་ད་དེ་ཚོ་ཕྱག་ཆེན་ཆོས་དྲུག་རྫོགས་རིམ་དེ་ཚོ་ཆ་ཚང་ད་བ་མཐའ་ཆོད་འདྲ་བོ་གནང་རེད་བ། དེ་ཡིན་དུས་དེ་གྲུབ་ཐོབ་45་ཟེར་ད་དེ་མར་པ་གི་བླ་མ་གཙོ་བོ་དེའི་ནང་ལོགས་ལ་ད་མཻ་ཏྲི་དང་ནཱ་རོ་པ། འོ་མཆོག་ཏུ་གྱུར་པའི་བླ་མ་དེ་ཚོ་བསྟེན། དེ་ནས་ད་ལྷག་པར་དུ་དེ་ནས་ཡང་ཁོང་གི་རྣམ་ཐར་ནང་ལོགས་ལ་བླ་མ་སྣང་བ་འགྱུར་ངེས་13་བཞུགས་གསུངས་པ་རེད། ད་སྣང་བ་འགྱུར་ངེས་13་དེ་སུ་རེད། གང་རེད། དེ་སྐུ་མདུན་ལ་ཅི་ཅིག་ཞུས་པ་རེད་ཟེར་ན། ད་ང་ཚོ་རྣམ་ཐར་དེ་འདྲ་ཀློག་ཡོང་པ་ཡིན་ན། དེ་ནི་སེང་གེ་གླིང་པ་རོལ་པའི་རྡོ་རྗེ་སྐུ་མདུན་ལ་འཇམ་དཔལ་གྱི་སྐོར་ཞུས་པ་རེད་ཟེར། ད་འདི་ཁ་ཤས་ཀྱིས་སེང་གེ་གླིང་རང་ལ་ཕྱིན་པ་རེད་ཟེར་དེ་འདྲ་འགྲེལ་བཤད་བརྒྱབ་ཡོད་རེད། ད་དེ་མ་རེད། དེ་ཁོང་ཕ་ཡུལ་སེང་གེ་གླིང་ནས་རེད། བཞུགས་ས་དེ་རྒྱ་གར་ལ་བཞུགས་རེད་བ། དེ་རེད། དེ་ནི་ཀ་སོ་རེ་བ་དང་རེ་རི་པ་ཏི་ལི་པའི་གི་སློབ་མ་རེད། དེའི་སྐུ་མདུན་ལ་དེ་ནི་བདེ་མཆོག་གི་སྐོར་ཞུ་ཡ། འོ་ཨོ་ཏི་བི་ཤ་རྒྱ་གར་ཤར་ཕྱོགས་རེད་བ། འོ་དེ་གི་ནག་པོ་དམ་ཚིག་རྡོ་རྗེ་ལ་གཤིན་རྗེ་གཤེད་ཀྱི་སྐོར། དེ་ནས་ཁ་ཆེ་བ་ཛྙཱ་ན་ཨ་ག་ར་ལ་དེ་ནས་རྡོ་རྗེ་བདུད་རྩི་གི་སྐོར། འོ་དེ་ནས་ཞིག་ཤཱནྟི་ཨ་ག་ར་ཟེར་དེ་ལ་སངས་རྒྱས་མཉམ་སྦྱོར་གྱི་སྐོར། འོ་ཨམ་བི་ཛུ་ཀ་དང་མངོན་ཤེས་ཅན་ལ་རྡོ་རྗེ་གཅོད་པའི་རྒྱུད་ལ་སོགས་པའི་སྐོར། འོ་དེ་ནས་པིནྡ་པ་ཟེར་དེ་ནཱ་རོ་པའི་གི་སློབ་མ་རེད་བ། འོ་དེ་སྐུ་མདུན་ལ་དེ་ནས་རལ་གཅིག་མ་གི་སྐོར། འོ་ད་དེ་ཚོ་མ་ནུ་ཀའི་ཤེས་རིག་ཟེར་ཡང་ནཱ་རོ་པའི་སློབ་མ་རེད། དེ་སྐུ་མདུན་ལ་ངེས་ཤུགས་རྡོ་རྗེ་མཁའ་འགྲོ་གི་རྒྱུད། དེ་མཁའ་འགྲོ་མ་མངོན་པར་དགའ་བ་ཅན་ལ་རྡོ་རྗེ་རྣལ་འབྱོར་མའི་གི་སྐོར། དེ་ནས་མཁའ་འགྲོ་མ་བདེ་བའི་མྱུ་གུ་དང་ཆུ་ཤིང་ཉི་མ། དེ་ཆུ་ཤིང་ཉི་མ་དེ་མཻ་ཏྲི་པའི་གི་རིག་མ་རེད་བ། འོ་དེ་སྐུ་མདུན་ལ་དེ་ནས་གདན་བཞི་དང་དེ་འདྲས་ཀྱི་སྐོར། འོ་དེ་འདྲས་གསན་པ་ཡིན། ད་དེ་འདྲས་ཡོད་རེད། དེ་འདྲས་ད་ཁོང་གིས་དེ་འདྲས་ཅིག་གསང་སྔགས་ཀྱི་སྙིང་པོ་མང་པོ་ཅིག་ཉིང་ཁུ་འདྲ་བོ་མང་པོ་ཅིག་ད་བླ་མ་མང་པོ་ཅིག་ལ་བསྟེན་ནས་ཅིག་ནགས་ཁྲོད་ལ་བཞུགས་དེ་གི་ཀུ་ས་ལེ་དང་དེ་འདྲས་མང་པོ་ཅིག་ཡོད་སོང་བ་རེད་བ། དེ་ཡིན་དུས་དེ་ཁོང་གི་བླ་མ་བརྒྱ་ཕྲག་ལ་གཏུགས་པ་རེད་ཟེར་ཏེ་ཡོང་འདུག་བ། ལོ་རྒྱུས་ཁ་ཤས་ནང་ལ། དེ་ཡིན་དུས་རྗེ་ཙོང་ཁ་པ་གིས་བསྟོད་པ་ཕུལ་བཞག་རེད་བ། འཕགས་ཡུལ་བླ་མ་བརྒྱ་ཕྲག་ཞབས་ལ་གཏུགས། གསང་སྔགས་རྒྱུད་སྡེ་རྒྱ་མཚོའི་ཕ་རོལ་ཕྱིན། ཁྱེད་ཀྱི་སྤྲུལ་པ་གཉིས་པའི་རྣལ་འབྱོར་པ། ལྷོ་བྲག་མར་པའི་ཞབས་ལ་གསོལ་བ་འདེབས་གསུངས། ད་ཁོང་གིས་དེ་བསྒྱུར་ཡོང་བའི་གི་དེ་ཆོས་ཀྱི་དེ་ཚོ་ལ་དེ་ཐུན་མོང་མ་ཡིན་པ་གི་ད་ཁྱད་ཆོས་ཡོད་པའི་གསང་སྔགས་ཀྱི་སྙིང་པོ། འོ་ཅིག་ད་ཆེ་ཆུང་གི་འདྲ་མི་འདྲ་དེ་འདྲ་མ་ཡིན་པ། ཁུངས་མེད་པ་དེ་འདྲ་མ་ཡིན་པ། ཅིག་དུས་ཚོད་འཕྲོ་བརླག་བཏང་ཡ་དེ་འདྲ་མ་ཡིན་པ། དངོས་གནས་ཀྱི་སྙིང་པོ་དོན་གྱི་བསྟན་པ་བྱས་ནས་ཉམས་ལེན་བྱེད་མཁན་ནི་ཚེ་གཅིག་ལུས་གཅིག་ལ་སྟན་ཐོག་གཅིག་ལ་འཚང་རྒྱ་བ་གི་ཆོས་རྐྱང་རྐྱང་། འོ་དེ་འདྲས་རེད། དེ་བཤད་རྒྱུ་མང་པོ་བཤད་རྒྱུ་ཡོང་གི། དེ་འདྲ་ཡིན་དེ་དེ་ཉིད་མིན་གསུངས། ཁོང་གིས་དེ་བྱུང་བ་རེད། འོ་དེ་འདྲས་ཀྱི་ཆོས་མིན་པ་གསུངས་པ་རེད། དེ་ཡིན་དུས་འདི་ལ་ཁོང་གི་ཆོས་ཀྱི་འདི་ད་ཏིག་ཏིག་འདྲ་བ་ཅིག་ཡིན་དུས། གསང་སྔགས་ཀྱི་ཆོས་ཀྱི་སྙིང་པོ། ནང་པའི་ཆོས་ཀྱི་སྙིང་པོ་ཏིག་ཏིག་དངོས་གནས་ཅིག་པ་བསམ་ན་བསམ་རྒྱུ་ཡོང་མཁན། སྒོམ་ན་སྒོམ་རྒྱུ་ཡོང་མཁན། སྒྲུབ་ན་སྒྲུབ་རྒྱུ་ཡོང་མཁན་གྱི་ཆོས་རྐྱང་རྐྱང་ཡིན་དུས་དེ་ནི་དེ་གསུངས་པ་རེད། གྲུབ་ཆེན་གླིང་ཁྲི་རལ་པ་གིས་ཕག་གྲུ་ལ་མགུར་ཞིག་བཞེངས་པ་རེད། བཀའ་བརྒྱུད་ཀྱི་བླ་མ་ལ་བསྟོད་པ་ཞིག་འོ་ད་དེའི་ནང་ལ་ཁོང་ག་འདྲས་གསུངས་རེད་ཟེར་ན། དེ་ནི་ལོ་ཙཱ་གཅིག་ལ་ཉམས་དགའ་བ། མར་པ་ལོ་ཙཱ་མ་ལགས་སམ། རྟོག་གེའི་ཐ་སྙད་མ་གྱུར་པ། རྒྱ་གར་ཆོས་ཀྱི་རྒྱ་མཚོ་ནས། གསང་སྔགས་ཡིད་བཞིན་ནོར་བུ་བླངས། ཆོས་ཀྱི་རྒྱ་མཚོ་ནང་ལོགས་སྙིང་པོ་དེ་ནོར་བུ་རེད་པ། ནོར་བུ་ནང་པ་བླངས་པ་རེད། རྟོག་གེ་དང་ཐ་སྙད་དང་ད་དེ་འདྲའི་རྣམ་རྟོག་གི་རིགས་དེ་འདྲ་མང་པོ་ཅིག་བསྒྱུར་མ་བསྡད་པ་བྱས། དུས་ཚོད་འཕྲོ་བརླག་གཏོང་ཡ་དེ་འདྲ་མང་པོ་ཅིག་བསྒྱུར་མ་བསྡད་པ་བྱས། མི་དང་དུས་ཚོད་ལ་མི་རན་པ་དེ་འདྲ་མ་བསྒྱུར་བ་བྱས། རྒྱུད་སྡེ་འོ་མའི་རྒྱ་མཚོ་ནས། གདམས་ངག་མར་གྱི་སྙིང་པོ་བྱུང་། སྒྲ་སྒྱུར་གྱི་རྗེ་བོ་ཁྱེད་ལ་བསྟོད་གསུངས་རེད། ད་དེ་ནས་རྒྱུད་སྡེ་ནང་ལོགས་རྒྱུད་སྡེ་མང་པོ་ཡོད་རེད་བ། དེ་ནང་ལོགས་འོ་མ་ལྟ་བུའི་ནང་ལོགས་འོ་མའི་རྒྱ་མཚོ་ལྟ་བུའི་ནང་ལོགས་ལ་ད་དེ་ནས་ཅིག་མར་གྱི་སྙིང་པོ་འཐུང་བ་ནང་བཞིན་གྱི་གདམས་ངག་གི་སྙིང་པོ་དེ་མ་རྒྱུད་རྣམས་ཀྱི་གཙོ་བོར་གྱུར་པའི་གི་ཆོས་སྐོར་དེ་ཁོང་གིས་བླངས་ཡོང་རེད་བ། དེ་ཡིན་དུས་དེ་སྒྲ་སྒྱུར་ཐམས་ཅད་ཀྱི་རྗེ་བོ་ལྟ་བུ་ཆགས་པ་རེད་ཟེར། སྒྲ་སྒྱུར་ལོ་ཙཱ་བ་གཞན་དག་གིས་ཡང་ཅིག་ཐ་སྙད་དང་ཐུན་མོང་གི་རིག་གནས་དང་ད་དེ་འདྲས་མང་པོ་ཞིག་བསྒྱུར་རེད། ཡང་ཁ་ཅིག་གིས་ཁོ་རྒྱུད་རྐྱང་རྐྱང་འདྲ་བོ་བསྒྱུར་བཞག་པ། ཁ་ཤས་ཀྱིས་སྨིན་དྲུག་རྐྱང་རྐྱང་བསྒྱུར་བཞག་པ་དེ་འདྲས་རེད་བ། ད་ཁོང་གིས་དེ་ཅིག་བཤད་པ་བྱས་ནས་བཤད་པ་གི་དེ་སྐོར་ཆ་ཚང་གསན་པ་རེད། དེ་ནས་སྨིན་དྲུག་གི་སྐོར་སྨིན་དྲུག་གི་སྐོར་ཆ་ཚང་། དེ་ནས་མན་ངག་སྐོར་མན་ངག་སྐོར་ཆ་ཚང་། འོ་ད་དེ་འདྲས་གསན་ཡོང་རེད་བ། དེ་དུས་ཁོ་ཅིག་ཐུན་མོང་མ་ཡིན་པ་ཞིག་ཆགས་ནས། འོ་དེ་ནས་ཁོང་གིས་བསྒྱུར་བཞག་པ་དེ་གཞན་དང་མི་འདྲ་བ་ཞིག་འོ་ད་དེ་འདྲས་ཅིག་ཆགས་པ་རེད། དེ་ནས་ད་ཡང་ཅིག་ཁྱད་ཆོས་འདྲ་བཤད་སྒྲུབ་ཀྱི་ལག་ལེན་གྱི་ཆེ་བ་འདྲ་བོ་འོ་དེ་ཆགས་འདུག་ཁོང་གི་ཁྱད་ཆོས་ཟེར་ན་ཆེ་བ། ད་ཁོང་གིས་དེ་འདྲས་ཅིག་གི་ཆ་ཚང་གསན་སྒྲུབ་ཉམས་ལེན་གནང་ད་དེ་འདྲས་སྤེལ་ཡོང་བ་མ་གཏོགས་ཅིག་ཕ་ནས་ཞུས་པ་ཡིན་ཟེར། ང་ཚོ་དེང་སང་འདྲ་བོ་ང་ལུང་ཅིག་ཐོབ་མྱོང་ཡོད། དབང་ཅིག་ཐོབ་མྱོང་ཡོད། ཁྲིད་ཅིག་ཐོབ་མྱོང་ཡོད་ཟེར་མ་གཏོགས་ཅིག་གི་ལག་ལེན་དང་ཉམས་མྱོང་ག་གེ་ཅིག་མེད་པ། ད་དེ་འདྲས་ཀྱི་ཐོག་ནས་མར་སྤེལ་ཡོང་བ་དེ་འདྲ་རྩ་བ་ནས་མ་ཡིན་པ། ད་དེ་འདྲས་ཅིག་རེད། དེ་གནད་འགག་ཤེས་དགོས་ཡ་ཅིག་རེད་འདུག་བ། དེང་སང་ང་ཚོ་དེ་སྔ་ལུང་དེ་ཐོབ་མྱོང་ཡོད། དབང་དེ་ཐོབ་མྱོང་ཡོད་ཟེར་དེ་ནས་སྤེལ་རྐྱང་མ་གཏོགས་དེ་ལག་ལེན་རྐང་ཅིག་ཡོང་གི་ཡོད་མ་རེད་བ། དེ་ཡོང་གི་མ་རེད་བ། ང་ཚོ་ཅིག་སྨན་དཔྱད་བཀླགས་པ་ཙམ་གྱིས་ནི་ནད་པ་དག་ལ་ཕན་འགྱུར་རམ་གསུངས་པ་ནང་བཞིན་སྨན་དཔེ་ཅིག་བཀླགས་བཞག་པ་གཅིག་པུ་ཕན་གི་མ་རེད། སྨན་དཔེའི་ཐོག་ལ་གོ་བ་ལེན་བཞག་པ་ཕན་གི་མ་རེད། དངོས་སུ་གི་ནད་པ་ལ་འཐམ་ནས་དེ་གི་ཅིག་ནད་ཐོག་གི་ཉམས་མྱོང་གི་ཐོག་ནས་སྨན་བཅོས་བྱེད་དགོས་རེད་བ། ཉམས་མྱོང་གི་ཐོག་ནས། འོ་དེ་རེད། དེ་དུས་ཁོང་གིས་གསང་སྔགས་ཀྱི་ཆོས་དེ་ཚོ་སྤེལ་ཡོང་བའི་སྐབས་སུ་ཡིན་ན་ཡང་དཔེ་གསང་སྔགས་གསང་ནས་སྒྲུབ་པ་ནང་བཞིན་གྱི་སྤེལ་ནས་སྤེལ་ཡོང་དུས་དེ་ནས་ལྷོ་བྲག་གི་མི་གིས་ཧ་མི་གོ་ནས། ད་ཁོང་ཆོས་པ་ཡིན་པ་ཧ་མི་གོ་ནས་ཨ་ཁུ་བློ་གྲོས་ཟེར་ཡ་འདྲ་བོ་མ་གཏོགས་ཁོང་ཁྱིམ་པ་ནང་བཞིན་ཞིག་བཞུགས་ནས། གྲོང་པ་དེ་ཚོར་འཁྲུག་པ་འདྲ་བརྒྱབ་དེ་འདྲ་ཞིག་བསྡད་ནས་ཡོད་མ་གཏོགས་ཁོ་ཚོ་ཧ་གོ་མ་རེད། ད་ཡིན་ན་ཁོང་ཕ་ནས་རྒྱ་གར་ལ་ཕེབས་དེ་འདྲ་གི་སྐད་གྲགས་འདྲ་བོ་ཆགས། རྒྱ་གར་པཎ་གྲུབ་ཀྱི་གདེང་འཇོག་ཆེན་པོ་ཆགས་སོང་སྟེ་ལོ་ཙཱ་བ་གཅིག་བརྒྱུད་གཉིས་བརྒྱུད་ནས་ཧ་གོ་ཡོང་དུས་དེ་ནས་ཁོང་སྐུ་མདུན་ལ་ཡང་ཆོས་ཞུ་མཁན་དེ་འདྲ་རིམ་པས་སླེབས་ཡོང་དུས་དེ་ཚོ་ཚང་མ་ལ་དཔེ་གསང་སྔགས་གསང་བས་སྒྲུབ་པ་ནང་བཞིན་གྱི་དེ་ནས་མཚན་མོ་རྐྱང་རྐྱང་ལ་དེ་ནས་དབང་བསྐུར་རྒྱུད་བཤད་དེ་ཚོ་རྐྱང་གནང་ནས། འོ་ཉི་མའི་གུང་ལ་བྱོན་ནས་ཚོར་བ་མེད་པ་འདྲ་བོ། གསང་སྔགས་ཀྱི་ཆོ་ག་ཚང་མ་ལ་ལས་ཀྱི་རྗེས་མི་མངོན་པར་བྱའོ་ཟེར། ཚང་མ་ཕར་ཤུལ་མེད་པ་འདྲ་བོ་བཟོ་དགོས་རེད་བ། ང་ཚོས་གསང་སྔགས་ཀྱི་ཉམས་ལེན་ཅི་བྱས་པ་ཡིན་ན་དེ་ཚོགས་ཤིག་བཏང་པ་ཡིན་ན་ཚོགས་ལྷག་མ་དེ་ཚོ་ཕར་བཏང་། དེ་ནས་ཕར་གཙང་མ་བཟོས། རྗེས་ལ་ཐེག་པ་དམན་པ་དེ་ཚོ་བཏང་ཡོང་པ་ཡིན་ན་ཧ་མི་གོ་བ་དེ་ན་ཅིག་ལས་ཡོད་པ། འོ་དེ་ནང་བཞིན་གྱི་ཁོང་གིས་གསང་བ་རྐྱང་རྐྱང་གི་ཐོག་ནས་སྤེལ་ནས་དེ་ཚོ་སྤེལ། དེ་ནས་ཁོ་རང་ཡིན་ན་ཅིག་དེ་མི་ལ་བཤད་བཞག་པ་མ་ཡིན་པ་ཁོ་རང་གིས་ཕར་ཉམས་ལེན་གནང་ནས། ཉམས་ལེན་གནང་ནས་པའི་གྲུབ་པའི་གི་རྟགས་འདྲ་བོ་དེ་འདྲ་མང་པོ་ཡོད་བསྡད་པ། ད་དེ་འདྲ་ཅིག་ཆགས་བསྡད་རེད་བ། དེ་ཡིན་དུས་རྗེ་བཙུན་གྱི་མར་པ་གི་རྣམ་ཐར་དེ་འདྲའི་ནང་ལོགས་བསྡད་ན་གྲུབ་རྟགས་མང་པོ་ཅིག་བསྟན་བསྡད་པ་དེ་གསལ་པོ་རེད་བ། འོ་དེ་མང་པོ་ཅིག་གསལ་བསྡད་པ་རེད། དེ་ཡིན་དུས་འགྲོ་མགོན་ཕག་གྲུ་གིས་ཡང་གསུངས་བཞག་རེད། ཁོང་གིས་གྲུབ་རྟགས་ཚུལ་དུ་བསྟན་པ་ག་འདྲ་ག་འདྲ་བསྟན་པ་རེད་ཟེར་དེ་ཚོ་ཆོས་དྲུག་གི་བརྒྱུད་པའི་བརྒྱུད་རིམ་ནང་ལོགས་ལ་གསུངས་པ་རེད། དེ་རླུང་སེམས་གཉིས་ལ་དབང་ཐོབ་པས། བྱོལ་སོང་ལུས་ལ་གྲོང་འཇུག་དང་། འབྱུང་བཞི་དབང་དུ་བསྡུ་བ་དང་། ཚེ་གཅིག་འཇའ་ལུས་ཆོས་སྐུ་ཐོབ། སྟེང་གི་སྒོ་ལས་གཤེགས་པ་དང་། རྫས་ཀྱི་ནུས་པ་ཐོན་པ་དང་། གསང་སྔགས་སྙན་བརྒྱུད་ཀྱི་གཏེར་ཁ་འབྱེད། འོ་དེ་དཔེ་ཐོབ་ཁ་མེད་པ་དེ་འདྲ་རྫུ་འཕྲུལ། དེ་ནས་གྲོང་འཇུག་དེ་གྲོང་འཇུག་མང་པོ་ཅིག་གནང་རེད་བ། ལུག་ལ་གྲོང་འཇུག་བྱས་པ་རེད། གཡག་ལ་གྲོང་འཇུག་བྱས་པ་དང་ཟེར་བ་འདྲ་བོ། འདྲེ་ལ་གྲོང་འཇུག་བྱས་པ་ཟེར་ཡ་འདྲ་བོ། དེ་འདྲ་ཚང་མས་ཀྱི་མཐོང་རྒྱུ་ཡོད་པའི་གི་དེ་འདྲ་གི་གྲུབ་རྟགས་ངོ་མཚར་མང་པོ་ཅིག་མཐོང་རྒྱུ་ཡོད་པ་དེ། ཁོང་ཅིག་སྒྲུབ་བྱེད་ཡོད་ཟེར་བ་ཙམ་གྱིས་སྒྲུབ་མྱོང་ཡོད་ཟེར་བ་ཙམ་དེ་འདྲ་མ་ཡིན་པ། དེ་ནི་གསང་སྔགས་ཀྱི་ཉམས་ལེན་དེ་ཚོ་ཡིན་ན་གསང་སྔགས་ཀྱི་རྒྱུད་ནས་གསུངས་པ་ནང་བཞིན་གྱི་ཉམས་ལེན་པ་རྒྱུད་ཐོག་ལ་སྨིན་བསྡད་པ། ཟེར་ཚང་མས་ཅིག་ཕར་ངེས་པ་རྙེད་ཐུབ་པ། དེ་དུས་ཁོང་གིས་མར་འཆད་ཉན་བྱས་བཞག་པའི་རྒྱུད་སྡེ་དེ་ཚོ་ཡིན་ན་རྒྱུད་དེ་ཚོ་དཔེ་ཐུན་མོང་མ་ཡིན་པ་ཆགས་ནས་དེ་མན་ངག་གི་ལུགས་འདྲ་བོ་དེ་ཚོ་ཆགས་ནས་སོང་དུས། དེ་ནས་རྗེ་རིན་པོ་ཆེ་གིས་འདི་གསང་འདུས་ཀྱི་སྐོར་དེ་མར་ཁུ་གཉིས་ཀྱི་ནང་བཞིན་འགྲོ་གི་ཡོད་རེད་དེ། ཅིག་མན་ངག་གི་སྐབས་སུ་མར་པ་གཙོ་བོ་བྱས་ནས་འོ་དེ་གནང་བཞག་རེད་བ། འོ་དེ་རེད། དེ་འདྲ་ཡིན་དུས་དཔེ་ཁྱད་ཆོས་ཆེན་པོ་འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་རྒྱུ་མཚན་གྱི་འཕྲིན་ལས་རྣམ་པར་དག་པའི་གི་ཆེ་བ་འདྲ་བོ་ཅིག་ཡོང་གི་འདུག་ད་དེ་བདུན་པ་འདྲ་བོ་དེ། ད་རྒྱུ་མཚན་དེ་ཚོ་བླ་མ་ཁོང་གི་སློབ་མ་བཀའ་བབས་བཞི་ཟེར་ཡ་འདྲ་བོ། ད་ཕྱིས་སུ་འཕྲིན་ལས་ཀྱི་ཆ་ནས་ཀ་ཆེན་བཞི། འོ་ད་དེ་འདྲ་ཡོད་རེད། ད་དེ་ཚོ་གི་མར་ཅིག་འཕྲིན་ལས་ཅིག་སྤེལ་ཡོང་དུས་དེ་ནས་བླ་མ་རྔོག་པ་ནས་མར་ཅིག་བརྒྱུད་ཡོང་དུས་དེ་ནས་རྗེ་བཙུན་མར་པ་ནས་བརྒྱུད་བསྡད་པའི་རྔོག་དཀྱིལ་བདུན། ད་དེ་གི་དེ་དབང་ལུང་ཁྲིད་རྒྱུད་བཤད་པ་ཆ་ཚང་དེ་ཡོད་རེད་བ། སྨིན་དྲུག་གི་དབང་དུ་བྱས་ན་རྔོག་དཀྱིལ་བདུན་དེ་དེ་ནས་གང་དང་གང་རེད་ཟེར་ཡོང་དུས། ད་བོད་གཙུག་ལག་ཕྲེང་བ་ཁོང་རྣམ་པས་གསུངས་བཞག་རེད། དེ་ནས་དགྱེས་རྡོར་ཡབ་བཀའ། དེ་ནས་ཡུམ་བཀའ་བདག་མེད་ལྷ་མོ་15། དེ་ནས་གདན་བཞི་ཡབ་བཀའ་ལྷ་མང་། ཡུམ་བཀའ་ཡེ་ཤེས་དབང་ཕྱུག་མ། དེ་ནས་མ་ཧཱ་མ་ཡ་ཟེར་སྒྱུ་མ་ཆེན་མོ་ལྷ་ལྔ་རེད་བ། དེ་ནས་གུ་རུ་རིགས་བསྡུས། འོ་ད་འདི་མར་པ་ལ་བརྒྱུད་བསྡད་པ་འོ་དེ་རེད། དེ་ནས་དེའི་ཐོག་ལ་ནཱ་རོ་པའི་སློབ་མ་སྨྲི་ཏི་གི་ལུགས་ནས་མར་བརྒྱུད་བསྡད་པ་འཇམ་དཔལ་གསང་བདེ་དེ་བདུན། དེ་ནས་རྔོག་དཀྱིལ་བདུན། འོ་དེ་རེད། དེ་ཡིན་དུས་འདི་ས་སྐྱ་གོང་དཀར་གྱི་ བླ་མ་དེ་ཚོ་གིས་རྔོག་པའི་དབང་བདུན་ཟེར་དེ་འདྲ་གསུངས་པ་རེད། ད་དེ་དང་འབྲེལ་ནས་བླ་མ་རྔོག་པ་ནས་མར་འདུས་པའི་རྒྱུད་ཀྱི་འཆད་ཉན་པ་བསམ་གྱིས་མི་ཁྱབ་པ། རྒྱུད་བརྟག་པ་གཉིས་པ་ཡིན་ན་རེད། གོ་རི་ཡིན་ན་རེད། ད་མ་མ་ཡ་ཡིན་ན་རེད། གུར་དྲག་གསང་གསུམ་ཟེར་གི་རེད་བ། འོ་དེ་དང་དེ་དང་འདྲ་བའི་གི་ད་རྒྱུད་ཀྱི་འཆད་ཉན་དེ་དཔེ་མི་སྲིད་པའི་བྱུང་བ་རེད་བ། ད་དེའི་ནང་ལོགས་ལ་གུར་དྲག་གསང་གསུམ་དེ་བླ་མ་རྔོག་པའི་ལུགས་རེད། རྔོག་ལུགས་སྦྱར་ན་ཏག་ཏག་དེ་ཡོད་རེད། ཁ་ཤས་ཀྱིས་མར་ལུགས་གུར་དྲག་གསང་གསུམ་འདྲ་བོ་དེ་འདྲ་བཤད་རྒྱག་གི་འདུག་བ། འོ་དེ་རེད། གུར་དང་བརྟག་གཉིས་དེ་བླ་མ་མར་པ་ནས་མར་བརྒྱུད་ཡོང་བ་རེད་དེ། སམ་བུ་ཊ་དེ་བླ་མ་རྔོག་པ་ལ་ཡོད་རེད་དེ། མར་པ་ནས་བརྒྱུད་ཡོང་བ་རེད་མི་འདུག་འོ་དེ་འདྲ་ཅིག་རེད། དེ་ནས་དོལ་གྱི་གཙོ་འདོན་པ་ངེད་ལ་དེ་ནས་དགྱེས་རྡོར་དང་གསང་འདུས་དང་མ་ཡ་ལ་སོགས་པ་དེ་འདྲ་ཡོད་རེད། ད་ཁོང་གི་གཙོ་བོ་དེ་གསང་འདུས་ཀྱི་ཐོག་ནས་འཕེལ་རྒྱས་ཅིག་བཏང་ཡོང་དུས། དེ་ནས་གསང་འདུས་ཀྱི་འཆད་ཉན་སྐབས་ལ་ད་ཁོང་འདྲ་ཞིག་མེད་པ་རེད། དེ་ནས་རྒྱ་གར་ནས་ཚུར་བྱུང་མཁན་དེ་འདྲ་བྱུང་སོང་བ་དེ་རེད། ད་ཁོང་ནས་མར་བརྒྱུད་བྱས་པའི་གསང་འདུས་ཀྱི་སྨན་སྒྲུབ་ཀྱི་སྐོར་དེ་ལ་དེ་ནས་མར་རིམ་པས་རིམ་པས་ཀྱི་ཅིག་གཙང་ཁུལ་ལ་བརྒྱུད་ནས། གཙང་ཁུལ་ལ་མར་སླེབས་སོང་ནས། དེ་ནས་ཀུན་མཁྱེན་ཆོས་སྐུ་འོད་ཟེར་ནས་གསེར་ཕྲེང་པ་ནས་ཞེས་མར་རིམ་པས་བརྒྱུད་ནས་བོ་དོང་ཐམས་ཅད་མཁྱེན་པ་ལ་བརྒྱུད་ནས། བོ་དོང་རིན་པོ་ཆེ་གིས་དེ་ལ་ཐུན་མོང་མ་ཡིན་པའི་འཆད་ཉན་མང་པོ་ཅིག་གནང་བ་རེད། གསེར་ཕྲེང་པ་བརྒྱུད་ནས་དེ་ད་གསང་འདུས་ཀྱི་ཁྲིད་ཡིག་ཡིན་ན་མང་པོ་ཞེ་པོ་མཛད་འདུག་དེ་ནས་བོ་དོང་རིན་པོ་ཆེ་གིས་དེ་ག་ནང་བཞིན་སྤེལ། དེ་ནས་བོ་དོང་རིན་པོ་ཆེ་ནས་མར་རིམ་པས་བརྒྱུད་ཡོང་དུས་རྗེ་ཙོང་ཁ་པ་གིས་གསན་ནས། རྗེ་ཙོང་ཁ་པ་གིས་གསན་ནས། རྗེ་ཙོང་ཁ་པ་གིས་ད་ཡི་དམ་གཙོ་བོ་དེ་གསང་བ་འདུས་པ་འོ་དེ་ཆགས་སོང་རེད། དེ་ཡིན་དུས་དགེ་ལུགས་ཕྱོགས་ལ་གསང་བདེ་འཇིགས་གསུམ། འོ་དེ་འདྲས་ཅིག་རེད་འདུག་དེ་ཡིན་དུས་གསང་བ་འདུས་པ་དེ་དགེ་ལུགས་གསང་འདུས་དེ་ཚོ་མར་ལུགས་ལ་ཐུག་སོང་བ་རེད། རྗེ་རིན་པོ་ཆེ་ནི་ད་ལྟ་བར་དུ་དགེ་ཕྱོགས་ལ་དཔེ་མི་སྲིད་པའི་གི་ད་རྩ་ཆེན་འདྲ་བོ་བརྩི་བསྡད་རེད། རྗེ་རིན་པོ་ཆེ་གི་ཡི་དམ་གཙོ་བོ་དེ་གསང་འདུས་ཡིན་པ་དེ་ད་ལོ་རྒྱུས་ཡོངས་གྲགས་འདྲ་བོ་རེད། ད་ཕྱིས་སུ་ཡང་ཅིག་འགོས་པ་དགའ་གདོང་ལ་བརྟེན་ནས་རྗེ་རིན་པོ་ཆེ་ཡི་དམ་གཙོ་བོ་དེ་འཇིགས་བྱེད་རེད་ཟེར་ཡ་འདྲ་བོ་ཡང་དེ་འདྲའི་རྡོག་རྩེ་འགྲོ་བསྡད་ཀྱི་ཡོད་རེད་པ། འོ་ད་དེ་འདྲས་རེད། ད་ག་ནང་བཞིན་པའི་གི་གཙང་རོང་གི་མི་གདོང་ཚོམ་བུ་ནས་དེ་ནས་ཅིག་མ་ཧཱ་མ་ཡ་དང་ད་གདན་བཞི་དང་ཡང་དེ་འདྲས་ཀྱི་ཐོག་ནས་མར་འཕྲིན་ལས་རྒྱུན་རིང་པོ་ཞེ་པོ་ཅིག་བྱུང་སོང་བ། འཆད་ཉན་སྒོམ་སྒྲུབ་གཉིས་ཀ་ད་དེ་གསུམ་དེ་གཙོ་བོ་ཅིག་བཤད་པ་གི་བཀའ་བབས་ཟེར་གི་རེད་པ། དེ་རེད། ད་རྗེ་བཙུན་མི་ལ་རིན་པོ་ཆེ་ལ་བརྟེན་ནས་དེ་ནས་རྗེ་བཙུན་རིན་པོ་ཆེ་ལ་དགྱེས་རྡོར་ད་དེ་ནས་ཅིག་གདན་བཞི་མ་ཧཱ་མ་ཡ་བདེ་མཆོག་ད་དེ་ཚོ་ཚང་མ་ཐོབ་བསྡད་རེད་དེ། ད་རྗེ་བཙུན་རིན་པོ་ཆེ་གི་གཙོ་བོ་དེ་ད་བདེ་མཆོག་གི་སྐོར་ནས་མར་འཕྲིན་ལས་བཏང་། དེ་ཡིན་དུས་རྗེ་བཙུན་རིན་པོ་ཆེ་ནས་བརྒྱུད་ཡོང་དུས་བདེ་མཆོག་སྙན་བརྒྱུད་ཟེར་ཡ་དེ་ད་བྱུང་བ་རེད། དེ་ཡིན་དུས་དེབ་ཐེར་སྔོན་པོ་ནང་ལོགས་ལ་བདེ་མཆོག་སྙན་བརྒྱུད་ཚོ་གསུངས་ཡོང་དུས་དེ་ནས། རྗེ་བཙུན་རིན་པོ་ཆེ་དང་དེ་ནས་ཐུགས་སྲས་རས་ཆུང་པ་ནི་ཟེར་མར་གསུངས་འོང་འདུག་བ། འོ་ད་རྗེ་བཙུན་རིན་པོ་ཆེ་ལ་བརྟེན་ནས་དེ་ནས་བདེ་མཆོག་གི་ཆོས་འཁོར་དེ་ཤུགས་ཆེན་པོ་ཞེ་པོ་ཅིག་འཕར་ཡོང་རེད། སྨིན་གྲོལ་གཉིས་དེ། དེར་བརྟེན་ནས་དེ་ནས་རྗེ་བཙུན་རིན་པོ་ཆེ་གི་སློབ་མ་ད་ཉི་ཟླ་སྐར་གསུམ་ཟེར་ན་རེད། དྭགས་པོ་རིན་པོ་ཆེ་རེད། ད་དེ་འདྲས་མར་བརྒྱུད་ཡོང་དུས་དེ་ནས་ཕྱིས་སུ་དྭགས་པོ་རིན་པོ་ཆེ་སློབ་བརྒྱུད་ཚང་མ་གི་ཡི་དམ་གཙོ་བོ་དེ་འཁོར་ལོ་བདེ་མཆོག་ཆགས། བཀའ་བརྒྱུད་ཚང་མའི་ཡི་དམ་དེ་བདེ་མཆོག་གཙོ་བོ་འདྲ་པོ་བྱས་ཏེ་བྱུང་སོང་རེད། དེ་བཀའ་བརྒྱུད་ནང་ལོགས་ལ་དྭགས་པོ་བཀའ་བརྒྱུད་ཀྱི་ལུགས་དེ་རེད། འོ་དེ་ཡིན་དུས་ཕྱིས་སུ་ཕྲེང་པོ་གཏེར་སྟོན་གྱིས་གསུངས་ཀྱི་རེད། རྟེན་གཞི་གཙོ་བོ་མ་རྒྱུད་བདེ་མཆོག་སྟེ། བཀའ་བརྒྱུད་ཀྱི་བསྐྱེད་རྫོགས་གཉིས་ཀྱི་ནང་ལ་བསྐྱེད་རིམ་གཙོ་བོ་དེ་བདེ་མཆོག་དང་འབྲེལ་ནས། དེ་ནི་བདེ་མཆོག་དེ་མཆོག་གི་དངོས་གྲུབ་སྒྲུབ་པའི་གི་ད་ཡི་དམ་དེ་ལྷག་ཙམ་མེད་པ། རྒྱ་གར་གྱི་སྒྲུབ་ཆེན་ནང་ལ་སྒྲུབ་ཆེན་70%་དེ་ད་བདེ་མཆོག་གི་ལ་བརྟེན་ནས་མཆོག་གི་དངོས་གྲུབ་ཐོབ་སོང་བ་རྐྱང་རྐྱང་འོ་དེ་ཆགས་པ་རེད། དེ་ཡིན་དུས་བོད་ལ་བསྒྱུར་བཞག་པའི་ཆོས་འཁོར་གྱི་ནང་ལོགས་ལ་བཀའ་འགྱུར་དང་བསྟན་འགྱུར་གཉིས་ཀྱི་ནང་ལ་བདེ་མཆོག་སྐོར་དེ་མང་ཤོས་ཆགས་བསྡད་ཡོད་རེད་པ། འོ་དེ་དང་དེ་ལྟ་བུ་གི་ཐོག་ནས་བཤད་སྒྲུབ་ཀྱི་རྒྱུན་འཛིན་དེ་ཚོ་ཡིན་ན་དཔེ་ཆོས་པ་རྣམ་དག་རྐྱང་རྐྱང་རེད་འདུག་བོད་ལ་ཅིག་ཆོས་ལོག་གི་རིགས་ཟེར་ཡ་འདྲ་བོ། སྔགས་ལོག་གི་རིགས་ཟེར་ཡ་འདྲ་བོ། ད་དེ་འདྲ་མང་པོ་བྱུང་བ་རེད་དེ། ཆོས་བརྒྱུད་གཞན་དག་ནང་ལོགས་ལ་བཀའ་བརྒྱུད་རིན་པོ་ཆེ་གི་བརྒྱུད་པ་རྗེ་བཙུན་མར་པ་ལྷོ་བྲག་པ་ནས་བརྒྱུད་བསྡད་པའི་གི་ད་བླ་མ་དེ་ཚོ་ནང་ལོགས་གསང་སྔགས་གཙོ་བོ་ཉམས་ལེན་བྱས་བསྡད་མཁན་སྔགས་པ་རྐྱང་རྐྱང་འདྲ་བོ་རེད་དེ། ད་དེ་ཚོ་སྔགས་ལོག་ཆོས་ལོག་པར་ནས་དེ་འདྲ་གི་གསང་སྔགས་ཆད་གཅོད་བྱས་པའི་སྐོར་དེ་བོད་ཀྱི་ལོ་རྒྱུས་ཐོག་ཏུ་རྩ་བ་ནས་ཡོད་མ་རེད། སྔ་ཕྱི་བར་གསུམ་དུ་རྩ་བ་ནས་ཡོད་མ་རེད། དེ་གི་ཐོག་ནས་ཅིག་པའི་བརྒྱུད་པ་རྣམ་པར་དག་པའི་གི་དེ་རེད། དེ་ནས་ཅིག་དེ་ཚོ་ཚང་མ་ཅིག་བཤད་སྒྲུབ་དེ་ཚང་མ་གི་ཐོག་ནས་ཡོང་མཁན། འོ་ད་དེ་འདྲའི་རྐྱང་རྐྱང་ཆགས་བསྡད་འདུག་བ། དེ་བཀའ་བརྒྱུད་ཀྱི་ཆོས་ཀྱི་ད་པ་ཅི་ཟེར་དགོས་རེད། ཐུན་མོང་མ་ཡིན་པའི་གི་ད་ཅིག་ཁྱད་ཆོས། འོ་ད་འདི་རེད། འདི་ཚོ་ནང་ལོགས་ལ་ཅིག་ཟོག་འཚོང་མཁན། ཁྲམ་བཤད་མཁན་དེ། ཅིག་ལྷ་མཐོང་འདྲེ་མཐོང་བཤད་མཁན། ལུང་བསྟན་རྒྱབ་མཁན་ད་ལ་སོགས་པ་དེ་འདྲའི་ག་གེ་ཅིག་བྱུང་མྱོང་མེད་དེ། བ་དཔེ་གཙང་མ་གཙང་རྐྱང་། དཔེ་གི་རྣལ་འབྱོར་རྐྱང་རྐྱང་། གྲུབ་པ་ཐོབ་པ་དེ་ཡང་དངོས་སུ་གི་མཆོག་གི་དངོས་གྲུབ་ཐོབ་བསྡད་མཁན་རྐྱང་རྐྱང་རེད་མ་གཏོགས་ཅིག་ཐུན་མོང་གི་དངོས་གྲུབ་ལྷ་འདྲེ་སྒྲུབ་འདོད་ཀྱི་རིགས་དེ་རྩ་བ་ནས་བྱུང་མ་མྱོང་པ། འོ་དེ་རེད། ད་དེ་འདྲ་བྱུང་མ་མྱོང་དེ་མང་ཚོགས་ལ་ཡང་དེ་དགོས་རེད་བ། དེ་རྗེས་སུ་མང་ཚོགས་ཀྱི་ཡང་བཀའ་བརྒྱུད་ཆོས་ལ་དབྱིངས་འདྲ་བོ་ཅིག་མ་འབར་ཡ་དེ་རྒྱུ་མཚན་དེ་དེའི་ནང་ལོགས་ལ་དེ་འདྲའི་དཀའ་བ་ནི་ཡོང་གི་ཡོད་མ་རེད་བ། དེ་དབྱིངས་མ་འབར་བ་བྱས་ནས་དེ་ནས་འབར་འབར་བཤད་མཁན་ལ་ཡང་དབྱིངས་འདྲ་བོ་འཕར་སོང་བ། འོ་ད་དེ་འདྲས་རེད་འདུག་ད་དེ་འདྲས་ཅིག་རེད། དེ་ནས་ད་རྗེ་མར་པ་ལོ་ཙཱ་གི་ཆེ་བ་འདྲ་བོ་ཟེར་ན་རེད། ཕྲིན་ལས་ཀྱི་ཟེར་ན་རེད། སྐུ་གསུང་ཐུགས་ཡོན་ཏན་གྱི་ད་ཁྱད་ཆོས་ཟེར་ན་རེད། འོ་དེ་ཅིག་རྩ་བའི་གི་ཅིག་མདོར་བསྡུས་འདྲ་བོ། འོ་ད་དེ་འདྲས་ཅིག་ཞུ། ད་འདི་གི་ཆོས་ཀྱི་མ་ཅིག་ཁྱབ་ཁོངས་འདྲ་བོ་དེ་ད་དུང་མ་ཕྲིན་ལས་ཀྱི་ཁྱབ་ཁོངས་ཀྱི་ཐོག་ནས་ཅིག་ཞུས་པ་ཡིན་ན་དཔེ་ཁྱབ་ཆེན་པོ་ཞེ་པོ་ཅིག་རེད་སོང་རེད། ད་གོང་དུ་ཞུས་པ་ནང་བཞིན་དགྱེས་པ་རྡོ་རྗེ་ལ་སོགས་པ་དེ་ཚོ་ནི་བདེ་མཆོག་ལ་སོགས་པ་དང་དེ་ཚོ་མ་ཡ་དང་སྒྱུ་འཕྲུལ་དང་དེ་ཚོ་དཔེ་ས་སྐྱ་གི་ཕྱོགས་ལ་ཕར་ཤུགས་ཆེན་པོ་དར་བ་རེད། ད་ལྟ་ང་ཚོ་ས་ཆེན་གྱི་གོང་མ་རྣམ་ལྔའི་ནང་ལོགས་ལ་འགྲོ་མགོན་འཕགས་པ་གི་གསན་ཡིག་ནང་དེ་ཚོ་ཚང་མ་གསན་པ། ཕྱིས་སུ་ས་ཆེན་བླ་མ་དམ་པ་དང་བྱ་ཆེན་ཡེ་ཤེས་རྒྱལ་མཚན་ཁོང་རྣམ་པ་གིས་ཡང་མར་ལུགས་ཀྱི་རྒྱུད་སྡེ་མང་པོ་ཕར་གསན། དེ་ནས་གོང་དཀར་རྡོ་རྗེ་གདན་པ་རེད། ངོར་པ་རེད། དེ་ཚོ་ཚང་མ་གི་གསན་ཡིག་ནང་ལོགས་ལ་རྔོག་ལུགས་ཀྱི་དེ་དཀྱིལ་འཁོར་དེ་ཚོ་ཆ་ཚང་གསན། འཆད་ཉན་དེ་ཚོ་ཆ་ཚང་གནང་། འོ་དེ་ས་སྐྱའི་ཕྱོགས་ལ་མར་པ་གི་ཆོས་བརྒྱུད་མང་པོ་ཞིག་ཕར་ཤུགས་ཆེན་པོ་དར་སོང་རེད། ད་དགེ་ལྡན་ཕྱོགས་ནས་ཞུ་མ་དགོས་པ་རེད། རྗེ་རིན་པོ་ཆེ་གི་གསང་འདུས་ལ་སོགས་པ་དེ་ཚོ་ཚང་མའི་ཁུངས་དེ་མར་ལུགས་རེད། དེ་ག་ནང་བཞིན་པའི་རྗེ་རིན་པོ་ཆེ་གི་ཕྱག་རྒྱ་ཆེན་པོ་ཁུངས། ལྷག་པར་དུ་ཟབ་ལམ་ནཱ་རོ་ཆོས་དྲུག་ དགེ་ལུགས་ཀྱི་ནཱ་རོ་ཆོས་དྲུག་ཁོང་ཚང་མ་མར་ལུགས་རང་ལ་གཏུགས་བཞག་པ། འོ་དེ་ད་ལྟ་བར་དུ་གི་ཆོས་དྲུག་དེ་མར་པའི་ལུགས་རང་ཆགས་བསྡད་ཡོད་རེད། དེ་ནས་ད་བོ་དོང་ཐམས་ཅད་མཁྱེན་པ་གི་ཕྱག་རྒྱ་ཆེན་པོ་ཆོས་དྲུག་དེ་ཚོ་ཚང་མ་ཡང་ནཱ་རོ་ཆོས་དྲུག་དང་ཏག་ཏག་གཏུགས་བཞག་པ་ཁུངས་དེ་ལ་གཏུགས་བཞག་རེད། དེ་ནས་ཤངས་པ་བཀའ་བརྒྱུད་འདྲ་བོ་ཡིན་ན་ཤངས་པ་བཀའ་བརྒྱུད་རིན་ཆེན་རྣམ་བདུན་གྱི་ནང་ལོགས་འོ་དེ་རྨོག་ཤོད་པ་གི་རྗེ་སྒམ་པོ་པ་ལ་གཏུགས་པ་རེད། དེ་ཚུན་ཆད་ལ་དེ་ནས་ཤངས་པ་གི་ཕྱག་ཆེན་ཆོས་དྲུག་ཚང་མ་ཡང་ཅིག་མར་ལུགས་དང་བས་ཤུགས་ཆེན་པོ་གི་བར་འབྲེལ་བ་འདྲ་བོ་ཆགས་པ། ཉམས་ལེན་དང་དུ་འབྲེལ་བསྡད་པ་འོ་ད་དེ་འདྲ་ཆགས་ནོ། དེ་ནས་ཅིག་བོ་དོང་རིན་པོ་ཆེ་བུ་ལུགས་ཟེར་བ་རེད། དེ་ཁ་ཤས་ཀྱིས་མར་པ་ཡིན་ལུགས་རེད་ཟེར་བ་རེད། ཁ་ཤས་ཀྱིས་ས་སྐྱ་ཡིན་ཟེར་བ་རེད། ཡིན་ན་ཡང་ད་ཁོང་བུ་ལུགས་ཡིན་ན་འདྲ་ག་ཡིན་ན་ཁོང་ལ་ད་གསང་བ་འདུས་པ་གཙོ་བོར་གྱུར་པ་འོ་དེ་ནས་ཅིག་མར་པ་གི་ཆོས་སྐོར་མང་པོ་ཅིག་གི་བརྒྱུད་རིམ་ཅིག་དེ་ད་རང་བར་ད་སླེབས་བསྡད་པ་འོ་ད་དེ་འདྲའི་ཆགས་བསྡད་ནོ། དེ་ནས་ཇོ་ནང་པ་ཆོས་བརྒྱུད་ལ་ད་ག་ནང་བཞིན་པའི་གི་ཡང་མར་པ་གི་ཆོས་བརྒྱུད་ད་དེ་ནས་མར་རིམ་པས་རིམ་པས་ཆགས་སོང་བ་རེད། དོལ་པོ་པ་ཁོ་རང་ཡིན་ན་ཡང་འཇིག་རྟེན་མགོན་པོ་རྣམ་འཕྲུལ་ཡིན་གསུངས། བཀའ་ཐ་མ་ངེས་དོན་གྱི་ལྟ་གྲུབ་དེ་ཚོ་དཔེ་ཤུགས་ཆེན་པོ་གསལ་བསྒྲགས་གནང་བ་རེད་པ། དེ་དུས་ད་བཀའ་ཐ་མ་ངེས་དོན་ཡིན་པ་དེ་བཀའ་བརྒྱུད་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་གི་ལྟ་གྲུབ་ཆགས་བསྡད་ཡོད་རེད། མར་པ་མི་ལ་སྒམ་པོ་ཕག་གྲུ་ཚང་མ་གི་ལྟ་དགོངས་དེ་བཀའ་ཐ་མ་དེ་འདྲ་སོང་རེད། དེ་བཀའ་ཐ་མ་དེ་བདེ་གཤེགས་སྙིང་པོ། བདེ་གཤེགས་སྙིང་པོ་དེ་གི་ཐོག་ནས་གསང་སྔགས་ཀྱི་འོད་གསལ་གྱི་གནས་ལུགས་དེ་ཚོ་ཚང་མ་དེ་ཡོང་སོང་རེད་པ། འོ་དེ་དེ་ག་རང་ནས་མར་འབྲེལ་སོང་བ། དེ་ག་ནང་བཞིན་པའི་དེ་ཀུན་དགའ་གྲོལ་མཆོག་ནས་བྱས་ནས་པའི་བཀའ་བརྒྱུད་ཀྱི་ཆོས་སྐོར་མང་པོ་ཅིག་ཕར་ཇོ་ནང་ཕྱོགས་ལ་གསན་སོང་དེ་འདྲ་ཡོང་འདུག་འོ་ད་དེ་འདྲ་གི་ལྷག་པར་དུ་ཅིག་བཀའ་བརྒྱུད་ཀྱི་རྫོགས་རིམ་ནཱ་རོ་ཆོས་དྲུག་དེ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ད་སོང་ང་བོད་ཀྱི་ཆོས་རྒྱུན་ཚང་མའི་ནང་ལོགས་ལ་ཕར་ཁྱབ་སོང་རེད། དཔེ་ཆ་བཞག་ན་གཡུ་ཐོག་རྙིང་གི་དེ་དགོངས་གཏེར་འདྲ་བོ་རེད། དེ་གི་རྫོགས་རིམ་ཆོས་དྲུག་དེ་ཏག་ཏག་ནཱ་རོ་ཆོས་དྲུག་ལ་སྦྱར་བཞག་ཡོད་འདུག་འོ་དེ་དང་དེ་འདྲ་བ་ཅིག་གི་ཆོས་དྲུག་དེ་གཏུམ་མོ་སྐོར་རེད། དེ་ནས་འོད་གསལ་སྒྱུ་ལུས་འཕོ་བ་གྲོང་འཇུག་འོ་ད་དེ་ཚོ་སྐོར་ཚང་མ་ཡ་རྙིང་མའི་ཕྱོགས་ལ་ཡིན་ན་པ་ཤུགས་ཆེན་པོ་ཤུགས་རྐྱེན་ཆེན་པོ་འོ་ད་དེ་འདྲའི་ཐེབས་བསྡད་ཡོད་རེད། དེ་ཐེབས་བསྡད་དུས་ད་དེ་ཚུལ་དེ་ཚོ་སྐོར་དེ་ཚོ་རྩི་ལི་སྣ་ཚོགས་རང་གྲོལ་གྱིས་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་གནང་འདུག་འོ་ད་དེ་འདྲའི་གི་ཐོག་ནས་བོད་ཀྱི་ཆོས་བརྒྱུད་ཚང་མ་ལ་ད་ལྟར་མར་པའི་གི་བསྒྱུར་ཡོང་པའི་གི་སྤྱི་ཚོགས་ཀྱི་རིམ་པ་ཟེར་ན་རེད། འཆད་ཉན་གྱི་རིམ་པ་ཟེར་ན། བཤད་སྒྲུབ་ཀྱི་རིམ་པ་ཟེར་ན། ད་དེ་ཚོ་ཤུགས་རྐྱེན་མ་ཐེབས་ས་ཅིག་རྩ་བ་ནས་མེད་པ་རེད། ད་ད་དུང་ང་ཚོ་དེང་དུས་ཀྱི་སྔ་མོ་གི་ཅིག་དབང་རྒྱུན་ལུང་རྒྱུན་ཁྲིད་རྒྱུན་གྱི་ཐོག་ནས་བཤད་ན་རེད། དེ་ནས་དེང་དུས་ཀྱི་ཡང་ཅིག་ཉམས་ཞིབ་ཀྱི་བྱེད་སྟངས་ཀྱི་ཐོག་ནས་ཡིན་ནའང་རེད། དཔེ་མི་སྲིད་པའི་གི་ད་ཤུགས་ཆེན་པོ་འདྲ་བོ་ཅིག་ཆགས་བསྡད་པ་མཐོང་གི་ཡོད་རེད། འོ་ད་དེ་ནས་ཅིག་ད་ལྟའི་ཆ་ནས་ཞུས་པ་ཡིན་ན། ད་མར་པ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་ནས་བསྒྱུར་བའི་སྨིན་གྲོལ་གྱི་སྐོར་དེ་ལ་ཅིག་ཕྱིས་སུ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ཕྱོགས་བསྒྲིགས་གནང་ཡོང་དུས། དེ་ནི་མར་ལུགས་རྒྱུད་སྡེ་13་འདྲ་བོ་དེ་ལབ་བསྡད་ཀྱི་རེད། ད་དེ་དངོས་སུ་བྱས་ན་མར་ལུགས་ཀྱི་དཀྱིལ་འཁོར་13། འོ་དེ་འདྲ་ཅིག་ཆགས་ཡོང་གི་འདུག་བ། ཅེས་རེད། ད་དེ་མཚན་ཙམ་ཅིག་ཞུས་པ་ཡིན་ན། དགྱེས་རྡོར་ཅིག་ཡབ་བཀའ་ལྷ་དགུ་རེད། ཡུམ་བཀའ་བདག་མེད་ལྷ་མོ་15་རེད། དེ་དང་འབྲེལ་བའི་གི་ནི་གུ་རུ་རིགས་བསྡུས་ལྷ། འོ་ཞེ་དགུ་པ། དེ་ནས་བྱིན་རླབས་ཅན་བདེ་མཆོག་ཡབ་བཀའ་རེད། ད་བདེ་མཆོག་ཡབ་བཀའ་དེ་ལ་བདེ་མཆོག་སྙན་བརྒྱུད་ནས་བསྒྲིགས་ན། དེ་གང་གོང་དུ་ཞུས་པ་ནང་བཞིན་ལྷ་མང་པོ་དེ་ཅིག་60་ནས་བྱས་ནས། དེ་ནས་ལྷན་སྐྱེས་བར་དུ། དེ་ནས་ཡུམ་བཀའ་རྡོ་རྗེ་རྣལ་འབྱོར་མ། དེ་ནས་ལྷ་མོ་15་ནས་དེ་ནས་ལྷན་སྐྱེས་ཅིག་བར། འོ་ད་དེ་འདྲ་ཡོད་རེད་བ། དེ་ནས་ཅིག་སངས་རྒྱས་ཐོད་པ་ལྷ། འོ་25་ཡོད་དེ་འགན། དེ་ནས་ཅིག་སྙིང་པོ་མ་ཧཱ་མ་ཡ་ལྷ་ལྔ། འོ་རྡོ་རྗེ་གདན་བཞི་ལྷ་མ། དེ་རྡོ་རྗེ་གདན་བཞི་གི་ཡུམ་བཀའ་ཡེ་ཤེས་དབང་ཕྱུག་མ་ལྷ་13་དུ་མ་ཅན། དེ་ནས་གསང་འདུས་མི་བསྐྱོད་ཟེར་གི་རེད། ད་གསང་འདུས་རིགས་མང་པོ་ཡོད་རེད་བ། འོ་དེ་ནང་ལ་གསང་འདུས་མི་བསྐྱོད་པ་ལྷ་37་ཟེར། འཕགས་ལོག་ཡང་ཟེར་རེད་བ། འོ་དེ་ནས་འཇམ་དཔལ་རིགས་བསྡུས་ཟེར་ཡ་གཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ནས་ད་དུང་དེ་རེད། ད་གཙོ་བོ་སམ་བུ་ཊ་ནས་བྱུང་བསྡད་པའི་གི་བདེ་མཆོག་ཞི་བ་རྡོར་སེམས་ལྷ་37། དེ་ནས་ཨ་བྷི་དྷ་ན་ནས་གསུངས་པའི་གི་བདེ་མཆོག་འཁོར་ལོ་སྒྱུ་འཕྲུལ་ཟེར་ཡ་དེ། ད་དེ་13་འདྲ་བོ་དེ་དེ་ཆགས་འགྲོ་གི་འདུག་ད་དེ་འཇམ་དཔལ་རིགས་བསྡུས་དེ་དེ་གོང་དུ་ཞུས་པ་ཡིན་པ། འོ་དེ་འགའ་ཤས་ཀྱིས་ད་རྗེ་མར་པ་ལོ་ཙཱ་ལ་ཡོད་རེད། བརྒྱུད་པ་དེ་ཡོད་རེད། རྒྱུད་བཟང་པོ་བསྟོད་པ་གླུ་བླངས་གསན་ཡིན་གསུངས་ཏེ་དེ་རེད་གསུངས་པ་རེད། རྩ་བའི་གི་ང་ཚོ་ལོ་རྒྱུས་ཞིབ་ཕྲ་འདྲ་བོ་བྱས་ཡོང་ན། དེ་དངོས་གཞིའི་དོན་གྱི་ནང་ལོགས་ལ་དེ་འཇམ་དཔལ་དེ་སྨྲི་ཏི་ནས་མར་བརྒྱུད་ཡོང་པ་རེད་ཟེར་དེ་ཡོད་རེད་བ། དེ་རེད། དེ་དུས་13་རང་དེ་ད་མར་པ་དང་འབྲེལ་བ་ཡོད་དེ་བ། ད་དེ་འདྲ་གཅིག་དེ་ནས་ད་གཙུག་ཏོར་རྣམ་རྒྱལ་གྱི་རྗེས་གནང་། དེ་ནས་རྗེ་བཙུན་སྒྲོལ་མ་སྔོན་མོའི་རྗེས་གནང་། རྡོ་རྗེ་སེམས་དཔའི་གི་རྗེས་གནང་གསུམ། འོ་ད་དེ་ཚོ་ད་ལྟ་ཀོང་སྤྲུལ་རིན་པོ་ཆེ་གིས་རྒྱུད་ང་ཚོའི་ནང་ལ་དཔེ་ཕྱོགས་བསྒྲིགས་གནང་བར་བརྟེན་ནས། འདི་གི་དབང་རྒྱུད་ལུང་རྒྱུན། འོ་ད་དེ་ཚོ་འཕེལ་རྒྱས་ཆེན་པོ་བྱས། འདི་མ་ཚད་ཁོང་གིས་བཀའ་བརྒྱུད་ཀྱི་ཆོས་འཁོར་སྤྱི་ལ་ཕན་པའི་ཆེད་དུ། དེ་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཇོ་བོ་རྗེ་ནས་བརྒྱུད་དེ་སྒམ་པོ་པ་ནས་བརྒྱུད་ཡོང་པ། རས་ཆུང་པ་ནས་བརྒྱུད་པའི་གྲུབ་རྒྱལ་མ། རས་ཆུང་པའི་གཏུམ་པོ་ལྷ་ལྔ། འོ་ད་དེ་འདྲས་གསུངས་པ་རེད། དེ་ནས་ཕ་རྒྱུད་ཚང་བའི་ཆེད་དུ་གཤེད་དམར་ལྷ་ལྔ། འཇིགས་བྱེད་ལྷ་དགུ། འོ་ད་དེ་འདྲས་གསུངས་པ་རེད། ད་དེ་ཚོ་ཁ་སྐོང་རེད་མ་གཏོགས་མར་པ་ནས་བརྒྱུད་པ་མ་རེད། ཁ་ཤས་ཀྱིས་འཇིགས་བྱེད་ལྷ་དགུ་དེ་མར་ལུགས་ཡིན་གསུངས་པ་དེ་བརྒྱུད་རིམ་ནང་ལོགས་ལ་མར་ལུགས་རྩ་བ་ནས་མི་འདུག་བ། འོ་ད་དེ་འདྲ་གི་ཡང་དབྱེ་མཚམས་དེ་ཚོ་ཏོག་ཙམ་ཤེས་དགོས་པ་རེད། འོ་ད་སྨིན་གྲོལ་གྱི་བརྒྱུད་པ། དེ་ནས་ད་རྒྱུད་སྡེ་གི་འཆད་ཉན་ད་ད་ལྟ་མང་པོ་ཞེ་པོ་ཅིག་ཡོད་རེད། ད་རྒྱུད་སྡེ་སྒྱུ་འཕྲུལ་དང་དེ་ཚོ་སྐོར་དེ་དེ་ནས་ཞུ་མི་དགོས་པ། ད་མར་པའི་བཀའ་འབུམ་རེད། དེ་ནས་ད་ག་ནང་བཞིན་བོད་ཀྱི་བླ་མ་རྔོག་རིན་པ་གི་གསུང་འབུམ། ད་ད་ལྟ་དཔེ་ཚིག་ནས་པར་སྐྲུན་བྱས་ཡོད་རེད་བ། རྔོག་རབས་ཀྱི། ད་དེ་ཚོ་མང་ཆེ་མཇལ་ཡོང་ན། དེ་ནས་རྗེ་མར་པ་རིན་པོ་ཆེ་རང་གིས་ཅིག་རྒྱུད་ཀྱི་ཐོག་ནས་གསུངས་བཞག་པ་རྒྱུད་འབུམ་ཉི་མ། རྒྱུད་འབུམ་ཉི་མ་གི་ཐོག་ནས་བླ་མ་རྔོག་པའི་ཁ་སྐོང་བྱས་པའི་བཀའ་ཡང་དག་པའི་གི་ཚད་མ། དེའི་ཐོག་ལ་དེ་ནས་རྔོག་ཞེ་སྡང་རྡོ་རྗེ་ཡར་མཛད་བཞག་པའི་རིན་ཆེན་རྒྱན་འདྲ། འོ་ད་དེ་ནས་རྒྱན་འདྲ་དེ་ལ་ཡང་དེ་ནས་མུ་མཐུད་ནས་ཡར་ཡར་རྒྱས་འདྲ་བ་བཟོ་དགོས་རེད། ཁ་གསལ་རུ་བཏང་བཞག་པ་རིན་ཆེན་རྒྱན། འོ་ལ་སོགས་པ་ད་རྒྱུད་ཀྱི་སྐོར་དེ་མང་པོ་ཞིག་བར་དུ་ཞུ་མ་དགོས་པ་བྱས། ད་དེ་ནས་ཅིག་ དེ་རིང་གི་དེ་ས་བཅད་མ་མཐོང་ཙམ་ཅིག་རེད། དེ་འདྲས་ཅིག་ཞུས་པ་ཡིན། ད་འདི་ཚོ་མར་ལུགས་རྒྱུད་སྡེ་འདི་ཚོ་གི་མ་བརྒྱུད་རིམ་ནང་ལོགས་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེས་གསུངས་པ་རེད། དེ་ནས་གཙོ་བོ་འདྲ་བོ་ཅིག་བརྒྱུད་རིམ་མང་ཆེ་ཅིག་འབྲི་གུང་དེ་གི་བརྒྱུད་པ་འདྲ་བོ་དང་དེ་འདྲ་འབྲེལ་བ་ཡོད་གསུངས་པ་རེད། དེ་སྔོན་མ་འབྲི་གུང་རྒྱལ་དབང་རིན་ཆེན་ཕུན་ཚོགས་ཀྱིས་དེ་ནས་ཡངས་པ་ཅན་གྱི་མཁན་ཆེན་སྣར་ཐང་པ་ཤེས་རབ་འབར་སྐུ་མདུན་ལ་གསན་རེད། དེ་ནས་ཁ་ཅིག་ཞྭ་དམར་བཞི་པ་སྐུ་མདུན་ནས་གསན་པ་རེད་བ། ཨོ་དེ་གསན་པ་ཚུན་ཆད་ལ་དེ་ནས་འབྲི་གུང་གི་བཀའ་འདྲ་བོ་བབས་ནས་དེ་ནས་ཡང་འབྲི་གུང་གི་བརྒྱུད་འཛིན་སྨིན་དྲུག་གི་ཐོག་ནས་འབྲི་གུང་གི་ཞལ་ཆེམས་ཆེན་པོ་འདྲ་བོ་ཡང་དེ་འདྲས་བཞག་བཞག་པ། ད་ད་ལྟའི་ཆ་ནས་བྱས་ན་ཡང་ཅིག་འབྲི་གུང་སྐྱབས་མགོན་ཡིད་བཞིན་ནོར་བུ་ཆེ་ཚང་རིན་པོ་ཆེ་རེད། ཁོང་རྣམ་པ་གིས་ཡང་དེ་ཚོ་ཡང་སླར་གསོ་བཏང་ནས་གནང་དང་གནང་བཞིན་པ། འཕེལ་རྒྱས་བཏང་དང་བཏང་བཞིན་པ་རེད། དགྱེས་རྡོར་ཡིན་ན་རེད། གསང་འདུས་ཡིན་ན་རེད། ཨོ་དེ་དང་དེ་ལ་སོགས་པའི་གི་སྨིན་དྲུག་གི་ཆོས་སྐོར་དེ་ཚོ་ཡང་གོང་ནས་གོང་འཕེལ་ཉམས་པ་སླར་གསོ་དེ་འདྲས་གནང་དང་གནང་བཞིན་པ། ཨོ་ད་དེ་འདྲས་དེ་ཚོ་ད་ཞུ་མི་དགོས་པ་བྱས་ཚང་མས་མཁྱེན་མཁྱེན་པ་རེད། དེ་ཡིན་དུས་ད་ང་ཚོ་རྒྱུན་དུ་མར་པ་ལོ་ཙཱ་མར་པ་ལོ་ཙཱ་ཟེར་མང་པོ་ཅིག་གིས་གསུང་སྐུ་དེ་འདྲས་མང་པོ་ཅིག་བཞེངས་དེ་འདྲས་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་རིང་ཁོང་གི་འདས་མཆོད་དང་འབྲེལ་སོང་དུས་དེ་ནས་ཁོང་གི་ཅིག་རྣམ་ཐར་དང་འབྲེལ་བ་ཨོ་ད་དེ་འདྲས་ཅིག་བྱས་དེ་མ་ཅིག་མདང་ཐུང་འདྲ་པོ་ཅིག་གོ་རིམ་ཁ་ཤས་ཅིག་བཟོས། ཨོ་དེ་ས་བཅད་མ་སྟོང་པ་མཁན་པོ་རིན་པོ་ཆེ་འགྲོ་བ་དེ་ཅིག་བཤད་ན་ཡག་པོ་འདུག་བཅུག་གི་ཞིག་ཁ་སང་དེ་རྗེ་བཙུན་མི་ལའི་སྐོར་ཅིག་ངས་དགོན་པ་དགོན་པ་ཁོང་རྣམ་པ་གིས་ཅིག་བཤད་རོགས་ཞེས་གསུངས་ནས་དེ་ཁོང་ཚོ་རྣམ་པ་གིས་མཚན་སྔགས་ཀྱི་གྲྭ་ཚོམས་ནང་ལོགས་ལ་ཞུས་རེད། དེ་འདྲ་ཡིན་དུས་ཁོང་གིས་དེ་ང་ཚོ་བཀའ་བརྒྱུད་ཚང་ནང་ལོགས་ལ་ཅིག་མར་པའི་རྗེས་དྲན་ཅིག་ཞུས་བཞག་ན་ཟེར་ད་དེ་གསུངས་རེད། དེ་ཡང་ཅིག་རྒྱུ་མཚན་རེད་འདུག་བསམ་སོང་། ད་ལྟ་དེ་ཅིག་ལོ་ཁ་ཤས་གོང་ནས་ད་ཅིག་མར་མི་དྭགས་གསུམ་འདས་མཆོད་དེ་ཚོ་ལྷག་པར་དུ་མར་མི་གཉིས་ཀྱི་འདས་མཆོད་དེ་ཚོ་ལ་ཡང་མཐོང་ཤེས་ཡ་འདྲ་བོ་གཞི་ནས་ཡང་གཉིད་འདྲ་བོ་སད་ཡོང་པའི་སྐབས་རེད་བ། ཡང་དེ་འདྲས་ཅིག་ས་བཅད་མ་མཐོང་ཙམ་ཡོང་གི་རེད་བསམ་ནས་གང་ཤེས་པ་ཅིག་ཞུས་བཞག་པ་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས།